གཉིས་པ་ཀཱི་ལི་ནོར་འཁྲུལ་བ་ཞིག་ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ཡ་ཚང་མ་ད། ཞོགས་པའི་ཆ་ནས་ཚོགས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དབུ་མ་ཐལ་རང་གི་ལྟ་གྲུབ་འཆད་ཁྲིད་བྱེད་པའི་དུས་ཚོད་ཉི་མ་ལྔ་པ་དེ། ཉི་མ་བཞི་པ་དེ་འཁེལ་ཡོད་རེད་ད་དེ་རིང་། དེ་འདི་རྩ་ནས་ད་ཁ་སང་ང་ཚོ་དེའི་ཆེད་དུ་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པའི་ད། དགག་བྱའི་ཁྱད་པར་ཡོད་པ་འདྲ་བོ་ད་དེ་གི་དེ། ཨ་ནི་ད་ཁ་སང་མཐའ་སྐོར་རི་སྐོར་བྱས་ནས་ངོ་སྤྲོད་འདྲ་བོ་གཉིས་བསྡུས་ཤིག་བྱས་པ་རེད། དེ་འདྲ་ཡིན་དུས་རྩ་ནས་ཚང་མའི་སེམས་ལ་ཏོག་ཙམ་ཅིག་ཁྱད་པར་འདྲ་བོ་ཏོག་ཙམ་ཡོད་ས་རེད་སོ་སོ་འདྲ་བོ་ཅིག་དང་། མི་འདྲ་བ་འདྲ་བོ་ཏོག་ཙམ་ཡོད་ས་རེད་སོ་སོ་འདྲ་བོ་ཅིག་སྣང་བ་ཅིག་ཨ་ནི་ཆགས་ཡོད་པའི་རེ་བ་ཡོད། ད་ལྟ་བ་དང་པོ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པའི་ལྟ་བ་དེ་རྟོགས། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཁེགས་འོང་དུས་རྩ་ནས། ད་དེ་གི་མ་འོངས་པ་ན་དེ་ནི་དབུ་མ་ཐལ་འགྱུར་བའི་ལྟ་གྲུབ་གཏན་འབེབས་བྱེད་པ་ལ་ཕན་ཐོགས་ཡོད་རེད་པས་ཟེར་ན། ཕན་ཐོགས་ཡོད་རེད་མ་གཏོགས་ཅིག་གིས། ཨ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་བཀག་འོང་དུས་རྩ་ནས་གང་ཟག་རང་ངོས་ནས་གྲུབ་པ་ཁེགས་ཀྱི་ཡོད་རེད་པས་ཟེར་ན། དེ་རྩ་བ་ཉིད་ནས་ཁེགས་ཀྱི་ཡོད་མ་རེད། ད་གང་ཟག་རང་ངོས་ནས་གྲུབ་པ་ཁེགས་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། གང་ཟག་དེ་གདགས་གཞིའི་ནང་ནས་རྩད་བཅད་རྙེད་རྒྱུ་ཡོད་པ་དེ་ཁེགས་དགོས་རེད། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པའི་བདག་མེད་རྟོགས་ཡོང་དུས་རྩ་ནས། ད་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་བའི་བདག་ཅིག་ཁེགས་ཀྱི་ཡོད་རེད་མ་གཏོགས། སྤྱིར་བཏང་ནི་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་བའི་བདག་ཁེགས་ནས། བདག་དེ་ཕུང་པོ་ལ་ལྟོས་ནས་བཞག་གི་ཡོད་རེད། ཡིན་ན་ཡང་བཞག་རྒྱུ་གི་དེ་ནི་བདག་དེ་ཁོ་ཕ་གི་གདགས་གཞི་ཕུང་པོའི་ནང་ནས་བཙལ་ནས་རྙེད་རྒྱུ་ཡོད་པ་དེ་ཆགས་བསྡད་ཡོད་རེད། ཁོ་རང་ཚོ་སྐད་ཆ་བཤད་སྟངས་བྱས་ན། གདགས་གཞི་ཕུང་པོའི་ངོས་ནས་བཙལ་བྱས་ཕ་གི་ཨ་ནི་བྱེ་བྲག་སྨྲ་བའི་གི་ཕུང་པོ་ལྔ་རྙེད་པ་འདྲ་བོ། ཨ་ནི་ད་ནང་བཞིན་དེ་གང་ལ་ཡིན་ཕུང་པོའི་རྒྱུན་རྙེད་པ་འདྲ་བོ། ཨ་ནི་དེ་གང་ལ་ཡིན་ན་ཀུན་གཞི་རྣམ་ཤེས་རྙེད་པ་འདྲ་བོ། མཚན་གཞི་གི་རྣམ་ཤེས་རྙེད་པ་འདྲ་བོ། དེ་སྲིད་དེ་ག་ལ་བདག་ཕུང་པོ་ལ་བརྟེན་ནས་བཏགས་པ་རྟོགས་པ་ཡིན་ན་ཡང་། ཕུང་པོ་ལ་ལྟོས་རྒྱུ་གི་བདག་དེ་ཕུང་པོ་རང་གི་ནང་ནས་བཙལ་ནས་རྙེད་རྒྱུ་ཡོད་པ་ཆགས་པ་ཡིན་ཙང་ནས་དེ། ཐལ་འགྱུར་བའི་ལྟ་གྲུབ་གང་ཟག་རང་ངོས་ནས་གྲུབ་པ་ཁེགས་པའི་དེ་ནི་ཚད་ལ་རྩ་བ་ཉིད་ནས་སླེབས་ཡོད་མ་རེད། ད་ཐག་རིང་པོ་ཆགས་བསྡད་ཡོད་རེད། བཙལ་ནས་ངོས་འཛིན་བྱེད་ཕུང་པོའི་ནང་ནས་ཀོ་ཕ་གི་ཕར་མཛུབ་གུ་བཙུགས་བྱས། བྱེ་བྲག་པ་གཅིག་ལ་གང་ཟག་རེད་ཟེར་ངོས་འཛིན་བྱེད་ཐུབ་ཀྱི་རེད། ད་དུས་སུ་འགྲོ་ཐུབ་ལོང་ག་དེ་ནང་འགྲོ་དགོས་རེད། ད་མ་གཏོགས་ཡང་དེ་བཀག་དེ་རང་ངོས་ནས་གྲུབ་པ་བཀག་རྒྱུ་ཡོད་མེད་ད་དུང་ཅི་ནས་བརྟག་དཔྱད་བགྱིས་ལ། ད་ད་གིན་དེ་འདྲ་ཟེར་ནས་བཙལ་འོང་དུས་སྐབས་ལ་བཙལ་ནས་རྙེད་པ་དེ་རྟག་མཐའི་རྩིས་ནས་རྙེད་པ་ཆགས་བསྡད་ཡོད་རེད་བ། ད་གང་ཟག་རང་ངོས་ནས་མ་གྲུབ་པ་དེ་རྙེད་དགོས་དུས་སྐབས་ལ་རྟག་མཐའི་རྩིས་ནས་མ་གྲུབ་པ་དེ་རྙེད་དགོས་རེད་བ། རྟག་མཐའི་རྩིས་ནས་ཕུང་པོའི་ངོས་ནས་ཕ་གི་གང་ཟག་གི་མཚན་གཞི་འཇོག་རྒྱུ་མེད་པ། དེ་འདྲ་ཞིག་རྙེད་དགོས་དུས་སྐབས་ལ་ད་ད་གིན་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་བཀག་འོང་དུས་སྐབས་ལ་ཅི་རེད་བ། ཁ་སང་ཞུས་པ་ནང་བཞིན་བྱས་ནས། རང་དབང་བའི་ཆ་ཤས་འདྲ་བོ་གཅིག་བཀག་གི་རེད། མ་གཏོགས་གཅིག་གིས་ནི། ཐལ་འགྱུར་བའི་ད་དགག་བྱ་ཚད་རྫོགས་པའི་རང་དབང་དེ་བཀག་ཐུབ་ཡོད་མ་རེད་ཟེར། ད་དེ་ཚོ་བྱས་པ་ཡིན་ན། དེ་ནང་བཞིན་ད། སེམས་ཙམ་པའི་ལྟ་གྲུབ་བྱས་ན་གཅིག་པ་རེད་བ། སེམས་ཙམ་པའི་ལྟ་གྲུབ་བྱས་ན་ད་ཁ་སང་ང་ཚོ་བཤད་དེ་རེད། ཕྱི་དོན་ཡོད་མ་རེད། རྣམ་ཤེས་ལས་དོན་གཞན་པའི་གཟུགས་སོགས་མི་བཞག་པ་རེད་མ་གཏོགས། ད་ཅི། ནང་ཤེས་པའི་བག་ཆགས་སད་པ་ལ་བརྟེན་ནས་བྱུང་དེ་ཉིད་ཀྱིས། ནང་ཤེས་པའི་བག་ཆགས་སད་པ་ལ་བརྟེན་ནས་བྱུང་བའི་ཕ་གི་ག་རེ་ཟེར་དགོས་རེད། ད་ང་ཚོ་རྣམ་ཤེས་ལ་འཆར་དེ་ཉིད་ཀྱི་སྣང་ཆ་ཙམ་དུ་ཡོད་དེ་ཉིད་ཀྱི་དཔེར་ན་ཀ་བ་དང་བུམ་པ་དེ་ཁོ་བཙལ་ནས་རྙེད་ཀྱི་ཡོད་རེད་ད། ཁོ་རང་ངོས་ནས་གྲུབ་བསྡད་རེད། ཁོ་རང་གདགས་གཞི་ངོས་ནས་གྲུབ་བསྡད་རེད། དེ་ནི་ཕྱི་དེ་ཕ་གི་ཕྱི་རོལ་ངོས་ནས་ཚུར་ཡོད་མ་རེད་ཟེར་དགོས་རེད། ཤེས་པ་དང་ནི་ཤེས་པ་དང་ཡུལ་གྱི་བར་མཚམས་ལ་འབྱུང་ཆེད་དུ་ཡོད་མ་རེད། ཤེས་པ་ཁོ་རང་གི་སྣང་ངོ་ཚོ་ལ་གྲུབ་རེད་གསུང་གི་ཡོད་རེད། དེ་ཡིན་ན་ཡང་ཤེས་པའི་སྣང་ཆ་ཙམ་དུ་གྲུབ་པའི་ཕྱི་དེ། ཤེས་པའི་ཉེར་ལེན་བྱེད་པ་ལ་བརྟེན་ནས་བྱུང་ཆོག་ཅིག་ཡིན་པ་དང་། ཤེས་པའི་ཉེར་ལེན་བྱེད་པ་ལ་བརྟེན་ནས་བྱུང་དེ་ཉིད་ཀྱི། ཤེས་པའི་སྣང་ཆ་ཙམ་དུ་གྲུབ་དེ་ཉིད་ཁོ་རང་རང་རྟག་མཐའི་རྩིས་ནས་རྙེད་རྒྱུ་ཡོད་རེད། ཁོ་རང་རང་ངོས་འཛིན་བྱེད་རྒྱུ་རེད། བུམ་པ་གང་དེ་རེད་ཟེར་དུས་སྐབས་ལ། ཨ་ནི། དབྱིབས་དེ་རེད་ཟེར་ཡང་འདྲ་བོ་དང་། དཔེར་ན་ཤིང་རྟ་འདྲ་བོ་དེ་གང་དེ་རེད་ཟེར་དུས་སྐབས་ལ་ཚོགས་པ་དེ་རེད། དེ་ཡན་ལག་ཡོངས་སུ་རྫོགས་པ་ཚོགས་པའི་ཚོགས་པ་དེ་རེད་ཟེར་ཡང་དེ་འདྲའི་ངོས་འཛིན་བྱེད་ཡ་དང་། དེ་འདྲའི་ཡིན་དུས་སྐབས་ལ་ཁོ་རྟག་མཐའི་རྩིས་ནས་ཕ་གི་གདགས་གཞི་ངོས་ནས་གྲུབ་པ་དེ་ད་དུང་ཁས་ལེན་དགོས་པ་རེད། ཡུལ་གྱི་ངོས་ནས་གྲུབ་པ་ཁས་ལེན་དགོས་པ་རེད། ཡུལ་གྱི་ངོས་ནས་གྲུབ་ཟེར་དུས་གདགས་གཞི་ངོས་ནས་གྲུབ་པ་དེ། ཕྱི་གང་ཅི་བྱས་ན་ཡང་ཕྱི་ཁོ་རང་གི་གདགས་གཞི་ནང་ནས་ཕ་གི་བཙལ་ཁ་འགྲོ་ན་བཙལ་ནས་རྙེད་རྒྱུ་ཡོད་པ་དེ་ཁས་ལེན་གྱི་ཡོད་དུས། དེ་ལ་ད་དུང་རང་ངོས་ནས་གྲུབ་པའི་དོན་དག་དེ་དེ་སླེབས་བསྡད་ཡོད་རེད་ཟེར། 他是有 ད་ག་རང་དེ་ནང་ནས་ཁོ་རང་དེ་ག་རེ་ཟེར་ང་ཚོ་ཕྱི་ག་འདྲ་བྱས་ནས་ཁོ་གདགས་གཞི་ངེས་གདགས་གཞི་ནང་ནས་བཙལ་གྱི་ཡོད་རེད། ད་ཐལ་འགྱུར་བས་བྱས་ན་ད་དེ་བཙལ་ནས་རྙེད་ཀྱི་མེད་མཁན་ཞིག་དགོས་རེད། དེ་བཙལ་ནས་རྙེད་ཀྱི་ཡོད་པ་ཆགས་ཚར་བའི་གཞུག་གུ་ནས་དེ་ནས་རང་ངོས་ནས་གྲུབ་པའི་ཐལ་བ་ནང་འགྲོ་དེ་རེད། ད་དེ་སྤྱིར་བཏང་འོག་ལ་སླེབས་ཀྱི་རེད་བ། འོག་སླེབས་ཀྱི་རེད། ད་དོན་དག་དེ་འདྲའི་ཅིག་ཙམ་རེད། དེ་དགོངས་པ་བཞེས་ཡ་གཅིག་རེད། ད་དེ་གྲུབ་མཐའ་འོག་མའི་ད་རང་རྒྱུད་པ་ཡིན་གཅིག་པ་རེད་བ། ཁོ་དགག་བྱ་གི་ཚད་འདྲ་བོ་ཅིག་དགག་རུང་ཤུགས་ཆེན་པོ་ཅིག་བཀག་ཡོད་རེད་མ་གཏོགས་ཅིག་གིས་ད་དུང་རང་ངོས་ནས་གྲུབ་པ་ལྷག་མ་ལུས་བསྡད་ཡོད་རེད། ལྷག་མ་ལུས་པའི་དབང་གིས་མདོ་སྡེ་ཕྱི་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་ཕྱི་པའི་དབུ་མ་རང་རྒྱུད་པ་གང་འདྲ་ཅིག་ཡིན་ན་ཡང་གང་ཟག་ཟེར་མཁན་དེ་བོད་ཀྱི་གདགས་གཞི་ནང་ནས་བཙལ་འོང་དུས་སྐབས་ལ། ཨ་ནི་མཚན་གཞི་གི་རྣམ་ཤེས་གང་ཟག་གི་མཚན་གཞི་བཞག་དགོས་པ་ཐུག་གི་ཡོད་རེད་བ། གང་ཟག་ཟེར་མཁན་དེ་གདགས་གཞི་ནང་ནས་བཙལ་བྱས་བོད་ཀྱི་ཡིད་ཀྱི་རྣམ་ཤེས་ལ་གང་ཟག་གི་མཚན་གཞི་ཞུགས་པ་དེ། རྣལ་འབྱོར་ཕྱི་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་ཕྱི་པའི་དབུ་མ་རང་རྒྱུད་པ་ཁྱད་པར་ག་གེ་ཡོད་མ་རེད། ད་ཁོ་རང་ཚོ་གི་ལྟ་གྲུབ་སྒོ་ནས་ག་ཚོད་མི་གིས་ག་ཚོད་བཀག་པ་ཡིན་ན་ཡང་། ད་དུང་རང་ངོས་ནས་གྲུབ་པའི་ལྷག་མ་འདྲ་བོ་ཅིག་ཅུང་ཟད་ལུས་བསྡད་ཡོད་རེད། དེ་ལུས་པ་དེ་གི་དབང་གིས་ཕྱི་གང་འདྲ་ཅིག་ཡིན་ན་ཡང་བོད་ཀྱི་བཙལ་ནས་གདགས་གཞི་ནང་ནས་མཚན་གཞི་ཅིག་རྙེད་རྒྱུ་ཡོད་པ་ཅིག་བཞག་དགོས་དུས། ཨ་ནི་མཚན་གཞི་གི་རྣམ་ཤེས་གང་ཟག་བཞག་དགོས་ཡ་གི་གནད་འགག་འདྲ་བོ་དེ་འདྲ་རེད། ད་ང་ཚོ་གང་ཟག་ལ་དཔེ་སྦྱར་ན་ཕྱི་གང་འདྲ་ཅིག་ཡིན་ན་ཡང་འགྲོ་ལུགས་གཅིག་པ་རེད། ད་དེ་ཐུགས་ལ་བཞག་རོགས་གྱིས། དེ་འདྲ་བྱས་དུས་སྐབས་ལ་ད་ང་ཚོ་ཐལ་འགྱུར་བའི་དེ་ནི་དགག་བྱ་ཕ་གི་དུས་སུ་བློ་ལ་འཆར་འོང་དུས། གྲུབ་མཐའ་གོང་མས་བཞག་པ་དེ་གའི་དུས་དང་མི་འདྲ་བའི་ཁྱད་པར་དེ། དེའི་ཐོག་ནས་ད་ཤེས་ཐུབ་ཀྱི་ཡོད་རེད། དེ་ནས་ད་ཞུ་ཡ་གཅིག་དེ་ག་རེ་འདུག་ཟེར་ན། ད་ང་ཚོ་གཞུང་ཆེན་མོའི་ནང་ལ། གཞུང་ཆེན་མོའི་ནང་ལ་ད་འདི་དཔེ་ཡག་པོ་ཡོད་རེད། ལྷག་མ་འདྲ་བོ་ག་གེ་ཡོད་མ་རེད་པས། ངོ་སྤྲོད་བྱེད་ཡ་དེ་དཔེ་ག་ཚོད་ཆ་ཚང་བ་འདྲ་བོ་ཅིག་བྱེད་རྒྱུ་ཡོད་མཁན་ཆགས་བསྡད་ཡོད་རེད། དོན་དག་ག་རེ་རེད་ཟེར་དུས་སྐབས་ལ་དཔེར་ན། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་གིས་ཟེར་རེད། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་གིས། ཨ་ནི་ཆགས་སྡང་དང་སྡུག་བསྔལ་གྱི་རྩ་བ་བྱེད་སྟངས་འདྲ་བོ་དེ། གཞུང་ཆེན་མོ་ནང་གཉིས་ཡོད་རེད། གཞུང་ཆེན་མོ་ནང་གཉིས་ཡོད་རེད། གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ངས་ཁ་སང་ཞུས་པ་ནང་བཞིན། ཆགས་སོགས་གང་འདྲ་ཅིག་སྐྱེས་པ་ཡིན་ན་ཡང་། དཔེར་ན་ཆགས་སོགས་ཉོན་མོངས་གང་འདྲ་ཅིག་སྐྱེས་པ་ཡིན་ན་ཡང་། ཨ་ནི་ཉོན་མོངས་དེ་ལ་རང་བཞིན་གྱིས་གྲུབ་པ་སྣང་ཞེན་གང་རུང་མེད་མཁན་ཅིག་ཁྱོན་ནས་ཡོད་མ་རེད་ད། གྲུབ་མཐའ་འདིའི་ལུགས་ལ་བྱས་ན། ཆགས་སོགས་ཉོན་མོངས་གང་འདྲ་སྐྱེས་ན་ཡང་དེ་ལ་རང་ངོས་ནས་གྲུབ་པ་སྣང་བ་དང་ཞེན་པ་མེད་མཁན། ཡང་མིན་ན་རང་ངོས་ནས་གྲུབ་པ་ཞེན་པའི་ཞེན་པ་ཡོད་དགོས་རེད། ཁོ་རང་གིས་རང་ངོས་ནས་གྲུབ་པ་འཛིན་ནས་སྐྱེ་གི་རེད། ཡང་མིན་ན་རང་ངོས་ནས་གྲུབ་པ་སྣང་བའི་སྣང་བ་དེ་གི་ཐོག་ནས་སྐྱེ་གི་རེད། དེ་ཡིན་དུས་ང་ཚོ་ཆགས་སྡང་གང་འདྲ་ཅིག་སྐྱེས་པ་ཡིན་ན་ཡང་ཕ་གི། ཡང་མིན་ན་ཡིད་ཀྱི་ངོས་ནས་ཚུར་རང་ངོས་ནས་གྲུབ་པ་ཞེན་བྱས། འཛིན་བྱས། དང་པོ་འཛིན་བྱས་སྐྱེ་གི་ཡོད་རེད། ཡང་མིན་ན་རང་ངོས་ནས་གྲུབ་པ་སྣང་བའི་ཐོག་ནས་སྐྱེ་གི་ཡོད་རེད། ཆགས་སྡང་སྐྱེ་གི་ཡོད་རེད། དེ་འདྲ་ཡིན་ཙང་ནི། ཡིད་རང་ངོས་ནས་གྲུབ་པ་དེ་བཀག་ཚར་བའི་གཞུག་གུ་ནི། རང་ངོས་ནས་གྲུབ་པ། ཡིད་རང་ངོས་ནས་གྲུབ་པ་དེ་བཀག་ཚར་བའི་གཞུག་གུ་ནི། ཆགས་སྡང་སྐྱེ་སྟངས་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ཆགས་སྡང་གང་འདྲ་ཅིག་སྐྱེས་པ་ཡིན་ན་ཡང་། ཡིད་རང་ངོས་ནས་གྲུབ་པ་གཞི་བཞག་གི་ཐོག་ནས་སྐྱེ་དགོས་རེད། ཡང་མིན་ན་ཞེན་པ་ཡོད་དགོས་རེད། ཡང་མིན་ན་སྣང་བ་ཡོད་དགོས་རེད། དེ་རྩ་བ་གཅིག་ཏུ་གཅིག་རེད། ད་དེའི་རྩ་བ་གཅིག་ཏུ་དེ་ག་པར་གསུངས་ཡོད་རེད་ཟེར་ན། སློབ་དཔོན་འཕགས་པ་ལྷ་གིས། ཨ་ནི་དབུ་མ་བཞི་བརྒྱ་པ་དང་། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་རྣམ་ཞེན་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་རྣམས། མཐོང་ན་གཏི་མུག་འཇོམས་ཤིང་། དེ་བཞིན་མེད་པ་ཀུན། སྟོང་དེ་ཁོ་ན་ཉིད་པར་བྱ་ཟེར་ཡ་དང་། ཨ་ནི་དེ་གི་བཞི་བརྒྱ་པའི་འགྲེལ་པ་ཟླ་བ་གྲགས་པའི་གི་དེ་ནི་དབུ་མ་བཞི་བརྒྱ་པའི་འགྲེལ་པ་དེ་ཚོ་ནང་གསུངས་བསྡད་ཡོད་རེད། དེ་ནས་ད་རྩ་བ་གཅིག་ཏུ་གཞན་པ་དེ་ག་རེ་ཡོད་རེད་ཟེར་ན། རྩ་བ་གཅིག་ཏུ་གཞན་པ་གཅིག་ད་དུང་གཞན་པ་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་དེ་ཆགས་སྡང་དང་སྡུག་བསྔལ་ཐམས་ཅད་ཀྱི་རྩ་བ། དཔེ་འདི་ནས་བཅུག་མཁན་ཅིག་ཡོད་རེད་བ། རྩ་བ་དང་པོ་དང་པོ་དགེ་སྦྱོར་བཏང་མཁན་དེ། ང་ཚོ་ཁ་སང་སྔས་མ་བཤད་དེ་ཡིན་པ། དང་པོ་དང་པོ་དགེ་སྦྱོར་བཏང་མཁན་དེ། ད་རང་རྒྱུད་པ་མན་ཆད་བྱས་པ་ཡིན་ན་གང་ཟག་གི་བདག་འཛིན། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་དེ་རེད་ཟེར་གྱི་ཡོད་རེད་དེ། དངོས་གནས་བྱས་པ་ཡིན་ན་རྩ་བ་འདི་མ་དེ་དེ་རེད་དེ་ཡོད་མ་རེད། ཐལ་འགྱུར་བའི་རྟགས་དེ། ཐལ་འགྱུར་བའི་རྟགས་དེ་སྐབས་ལ་ག་རེ་ཆགས་བསྡད་ཡོད་ཟེར་ན། ང་ཚོ་གང་ཟག་འདྲ་པོ་ཅིག་ལ་དཔེ་བྱས་ན། གང་ཟག་རང་ངོས་ནས་གྲུབ་པ། གདགས་གཞི་ངོས་ནས་གང་ཟག་ཞེན་པ། རང་ངོས་ནས་ཞེན་པ་དེ་གི་རྩ་བ་ཡོད་དུས་སྐབས་ལ་དེ་གི་སྒྲུབ་བྱེད། དེ་ནི་ཁ་སང་ཞུས་པ་ནང་བཞིན་དེ་གི་སྒྲུབ་བྱེད། དེའི་ཐོག་ནས་དེ་ནི་བདག་ཆགས་དང་བདག་གི་བ་ལ་ཆགས་པའི་ཆགས་པ་སྐྱེ་ཡ་དང་། ཨ་ནི་བདག་དང་བདག་གི་བ་ལ་ཆགས་པའི་ཆགས་པ་སྐྱེ་འོང་དུས་སྐབས་ལ། ཨ་ནི་ཆགས་སྡང་དེ་གི་དབང་གིས་བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་པ་སྐྱེ་ཡ་དང་། ཨ་ནི་བདེ་སྡུག་སྒྲུབ་ཡ་གི་ཆེད་དུ། སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཆེད་དུ་ཨ་ནི་བྱ་བ་རྣམ་པ་སྣ་ཚོགས་བྱས་ནས་འདུག་བྱས་ནས། ཨ་ནི་འཁོར་བའི་གནས་ལ་འཁོར་གྱི་ཡོད་དུས་སྐབས་ལ་རྩ་བ་བྱེད་སྟངས་འདྲ་བ་དེ་གཉིས་ཡོད་རེད། གཅིག་དེ། ཆགས་སོགས་ཉོན་མོངས་གང་ཅི་ཅི་ཡིན་ན་ཡང་རང་བཞིན་གྱིས་གྲུབ་པ་སྣང་ཞེན་གང་རུང་གི་ཐོག་ནས་སྐྱེ་གི་ཡོད་དུས། རྩ་བའི་ཕ་གི་སྣང་ཞེན་ཡོད་ས་གི་རང་ངོས་ནས་གྲུབ་པ་ཁོ་རང་བཀག་སོང་ན་ཆགས་སྡང་སྐྱེ་སྟངས་མེད་པ། གཞན་པ་གཅིག་དེ། ཆགས་པ་དང་སྡང་བ་དང་སྡུག་བསྔལ་ཡོངས་རྫོགས་ཀྱི་འདི་ནས་དང་པོ་དང་པོ་རྩ་བ་བྱེད་མཁན་དེ། རྩ་བ་དང་པོ་སྤྲོད་ཡོང་མཁན་དེ། དགེ་སྦྱོར་དང་པོ་གཏོང་མཁན་དེ། ཕ་གི་རྩ་བ་གཡོ་འགུལ་དང་པོ་གཏོང་མཁན་ཅིག་ཡོད་རེད་བ། གཡོ་འགུལ་དང་པོ་གཏོང་མཁན་གྱི་རྩ་བ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འོག་གི་རྩིས་གཏད་ཀྱི་སོ་འདྲ་པོ་དེ་གཡོ་འགུལ་ཤུགས་ཆེན་པོ་བཏང་འོང་དུས། དེ་ནི་རིམ་པ་གཉིས་པ་དགེ་སྦྱོར་དང་རིམ་པ་གསུམ་པ་དགེ་སྦྱོར་དང་རིམ་པ་བཞི་པ་དེ་ཚོ་ཡང་དགེ་སྦྱོར་བཏང་ནས་འགྲོ་ཡག་གི་རྩ་བའི་གི་འདི་ནི་སྤྲོ་ཤུགས་བཏང་མཁན་སོ་འདྲ་པོ་དེ། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་རེད། དེ་འདྲའི་བྱས་ནས་རྩ་བ་བྱེད་སྟངས་གཅིག་གི་རིགས་མི་འདྲ་བ་གཉིས་ཡོད་རེད། ད་རྩ་བ་བྱེད་སྟངས་དེ་གཉིས་གང་ཅི་ལ་བསམ་བློ་བཏང་པ་ཡིན་ན་ཡང་ གལ་སྲིད་གང་ཟག་རང་ངོས་ནས་གྲུབ་པ་ཟེར་མཁན་དེ་ཨ་ལས་སྤང་ནོ་དེ་ཕར་བཞག་ཤོག་ད་འཁོར་བ་ལས་གྲོལ་བ་དེ་ཕར་བཞག་ཤོག་རེད་བ། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཁོ་རང་ཤུགས་ཆེ་རུ་ཅིག་བཏང་ཐུབ་པ་ཡིན་ན། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཤུགས་ཆེ་རུ་ཅིག་གཏོང་ཐུབ་པ་ཡིན་ན། དེས་དྲངས་པའི་ཆགས་སྡང་དེ་རང་བཞིན་གྱིས་ཤུགས་ཆེ་རུ་འགྲོ་ཡ་དང་། ཆགས་སྡང་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་དེའི་དབང་གིས་ལས་བསགས་པ་དེ་ཤུགས་ཆེ་རུ་འགྲོ་ཡ་དང་། དེ་ཆེ་རུ་འགྲོ་བ་ཡིན་ན་དེའི་དབང་གིས་འབྲས་བུ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་གྱི་སྡུག་བསྔལ་ལ་སོགས་པ་དེ་ཚོ་དེ་ཡང་འགྱུར་གྱི་དེ་ཡང་ཤུགས་ཆེ་རུ་འགྲོ་ཡ། ད་སྤང་ཐུབ་པ་ཡིན་ན་ཡོངས་རྫོགས་ག་ལེ་ག་ལེ་སྤང་འགྲོ་གི་རེད་བ། སྤང་མ་ཐུབ་པ་ཡིན་ན་ཡང་དེ་ལ་ཕ་གི་མགོ་འདྲ་བོ་ཅིག་མནན་ཐུབ་པ་ཡིན་ན། མགོ་ལྕགས་འདྲ་བོ་གཞུས་ནས་དེ་ལ་ཤུགས་ཆེ་རུ་བཏང་ཐུབ་པ་ཡིན་ན། གཞན་པ་དེ་གའི་དེ་ཡོངས་སུ་རྫོགས་པ་རང་བཞིན་གྱིས་དེ་ནི་ཤུགས་ཆེ་རུ་འགྲོ་གི་ཡོད་པ། དེ་བྲེལ་ཚུབ་ཡང་ནས་ཡང་དུ་བཏང་དགོས་རེད། ང་ཚོ་དེ་བྲེལ་ཚུབ་ཡང་ནས་ཡང་དུ་གཏོང་མ་ཐུབ་པ་ཡིན་ན། དེ་བྲེལ་ཚུབ་ཡང་ནས་ཡང་དུ་གཏོང་ཐུབ་ན། ཨ་ནི་ང་ཚོ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ང་ཚོ་རང་ངོས་ནས་གྲུབ་པའི་སྟོང་པ་ཟེར་མཁན་དེ་སྒོམ་བདེ་བྱེད་ཀྱི་རེད། རང་ངོས་ནས་གྲུབ་པའི་སྟོང་པ་བསྟན་པའི་གཞུང་ལུགས་ལ་ཐོས་བསམ་བྱེད་བདེ་བྱེད་ཀྱི་རེད། དེ་གལ་ཆེན་པོ་རེད་བསམ། ད་ད་ལྟ་དེ་བསམ་བློ་ཏོག་ཙམ་འཁོར་ཐུབ་པ་ཡིན་ན། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་སྒོམ་པ་ལ་སྤྲོ་བ་ཡོང་གི་རེད་ད། སྟོང་ཉིད་ཀྱི་ལྟ་བ་སྒོམ་པའི་དོན་དག་ཧ་གོ་ད། སྟོང་ཉིད་ཀྱི་ལྟ་བ་སྒོམ་པ་ཡིན་ན་ག་རེ་ལ་ཕན་གི་རེད་དེ་ཧ་གོ་ཐུབ་ར། ག་རེ་ཕན་ཐོགས་ག་རེ་ཡོད་རེད་དེ་ཧ་གོ་ཐུབ་རེད། དེ་ཏོག་ཙམ་ཅིག་གོ་བ་ཡག་པོ་ཅིག་སླེབས་སོང་ན་ཨ་ནི་སྟོང་ཉིད་ཀྱི་ལྟ་བ་ཟེར་དེ་བློ་སྦྱོང་བྱེད་འདོད་ཡོང་གི་རེད། སྒོམ་འདོད་ཀྱི་བསམ་པ་བྱེད་ཀྱི་རེད། དེ་ལ་དགའ་བོ་ཡོང་གི་རེད། ད་དེ་ཆེད་དུ་ངས་ཞུ་གི་ཡོད། ད་དགག་བྱ་ངོས་འཛིན་བྱེད་སྟངས་ཆོས་ར། ད་དེ་འདྲ་ཡིན་ན་ད་ང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ་ལ་ཐོག་མར་འཇུག་དུས་ཙ་ནས་ད་ག་འདྲས་སེ་འཇུག་དགོས་རེད། འཇུག་སྟངས་ག་འདྲས་སེ་འཇུག་དགོས་རེད། ཟེར་དུས་སྐབས་ལ་ཁ་སང་ང་ཚོ་གང་ཟག་གི་བདག་མེད་ལ་བཞག་པ་དང་གཅིག་པ་རེད། འཇུག་ས་གི་གཞི་དེ་ག་རེ་ཟེར་དགོས་རེད། ད་གོམ་པ་དང་པོ་སྤོ་ས་བྱོས་ར། གོམ་པ་དང་པོ་དེ་ག་བ་ནས་འགོ་ཚུགས་དགོས་རེད་ཟེར་ན། དགག་བྱ་ངོས་འཛིན་ནས་འགོ་ཚུགས་དགོས་རེད། ད་དགག་བྱ་ངོས་འཛིན་གྱི་ཕྱོགས་ལ་བསམ་བློ་གཏོང་ཡག་གི་འགོ་དེ་བཙུགས་འོང་དུས་ཙ་ནས་ད་ཁྱོད་རང་གི་སྟོང་ཉིད་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ལ་དངོས་གཞི་འཇུག་པའི་གི་ཕ་གི། དངོས་གཞི་འཇུག་པའི་གྲལ་ལ་ཚུད་འགྲོ་གི་རེད་ད། དེའི་སྔོན་འགྲོ་དེ་གའི་དེ་ཡོངས་སུ་རྫོགས་པ། ཨ་ནི་ཅིག་སྟོང་ཉིད་ཀྱི་ལྟ་བ་ལ་མ་འཇུག་པའི་སྔོན་གྱི་སྔོན་འགྲོ་གི་བློ་སྦྱོང་དང་སྔོན་འགྲོ་གི་བྱ་བ་དེ་གའི་དེ་ཆགས་བསྡད་ཡོད་རེད། དགག་བྱ་ངོས་འཛིན་ཟེར་མཁན་དེ་ག་དུས་དགག་བྱ་ཟེར་ཡ་དེ་སོ་སོའི་གི་ངོས་འཛིན་བྱེད་ཡ་གི་འགོ་ག་དུས་བཙུགས་སོང་ན་ཡང་དེ་དུས་གང་ཟག་དེ་ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་འཇུག་པའི་གི་ད་ང་ཚོ་འགོ་བཙུགས་པ་ཡིན་ཟེར་ན་འགྲིག་གི་རེད་ད། སྟོང་ཉིད་ཀྱི་ལྟ་བ་ལ་འཇུག་པའི་འགོ་དེ་དེ་དུས་བཙུགས་པ་རེད། ད་ཁ་སང་ང་ཚོ་གང་ཟག་གི་བདག་མེད་རྟོགས་པའི་ལྟ་བ་ལ་གང་ཟག་གི་བདག་མེད་སྐོར་ལ་བཤད་དུས་སྐབས་ལ་ད་ངས་ཏིག་ཏིག་ཅིག་མ་གཏོགས། རེད་བ། འདི་གི་རིགས་པ་དེ་མར་ཁྱེར་ནས་འགྲོ་ཡ་རེད་མ་གཏོགས་ཁོ་རང་ཚོ་དེ་ནང་ཡོད་མ་རེད་བ། ཏིག་ཏིག་ཅིག་མ་གཏོགས་ཞུ་ཡ་མ་རེད། ད་དངོས་གནས་དེ་ད་ངས་དེ་རིང་ཞུ་གི་ཡིན། ཞིབ་ཅིང་ཕྲ་བ་རྒྱས་པོ་དེ་དེ་རིང་ཞུ་གི་ཡིན། རེད་བ། ད་དང་པོ་དང་པོ་འདི་བསམ་བློ་བཏང་དགོས་རེད་བ། བསམ་བློ་དེ་ལ་ག་རེ་ཡོད་རེད་ཟེར་ན་རིམ་པ་གསུམ་ཡོད། མ་འཁྲུལ་བའི་ཆེད་དུ། བསམ་བློ་རིམ་པ་གསུམ་ཡོད་རེད། ད་དང་པོ། དང་པོ་དང་པོ་འཇུག་ཡ་དེ་ག་རེ་ཟེར་ན་དགག་བྱ་ངོས་འཛིན་བྱེད་ཡ་དེ་རེད། ད་དགག་བྱ་ངོས་འཛིན་བྱས་ཚར་བའི་རྗེས་ལ། དེ་ནས་རིགས་པའི་རྣམ་གྲངས་དུ་མའི་སྒོ་ནས་དགག་བྱ་དེ་བཀག་དགོས་རེད། རིགས་པའི་རྣམ་གྲངས་དུ་མའི་ཐོག་ནས་དགག་བྱ་དེ་ཕར་བཀག་ཡོང་དུས། དགག་བྱ་དེ་ཕར་བཀག་ཡོང་དུས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་མ་རྟོགས་པའི་སྔོན་རོལ་དེ་ལ། ཨ་ནི། དགག་བྱ་ངོས་འཛིན་གཅིག་ཡོང་གི་རེད། ཆེས་ཐོག་མ། རིགས་པ། ད་བདེན་མེད་སྒྲུབ་པའི་རང་བཞིན་གྱིས་གྲུབ་པའི་སྟོང་པ་སྒྲུབ་པའི་རིགས་པ་མང་པོའི་ཐོག་ནས་དགག་བྱ་རང་བཞིན་གྱིས་གྲུབ་པ་མ་བཀག་པའི་སྔ་རོལ་དེ་ལ། ཨ་ནི་དང་པོ་དགག་བྱ་ཟེར་ཡ་དེ་ག་རེ་རེད་ཟེར་ཡ་གི་ངོས་འཛིན་ཅིག་བྱེད་དགོས་རེད། དེའི་ངོས་འཛིན་དེ་ཡག་པོ་ཆགས་ཚར་བའི་རྗེས་ལ། དེ་ལྟ་བུའི་བློ་ལ་འཆར་བསྡད་ཀྱི་དགག་བྱ་དེ་འདུག་མི་འདུག་བརྟག་དཔྱད་བཏང་ནས་རིགས་པས་བཀག་དགོས་རེད། ད་རིགས་པས་འདུག་སེ་བཀག་འོང་ནས་བཀག་ནས་དུས་ཚོད་རིང་པོ་འགྲོ་ཡོང་དུས་སྐབས་ལ་དེའི་ནང་ཞིག་གི་ཚེ་ན་ཟེར། སྟོང་ཉིད་ཀྱི་ལྟ་བ་མ་རྟོགས་པའི་སྔོན་རོལ་དེ་ལ་དགག་བྱ་ངོས་འཛིན་གཅིག་ཡོད་རེད། དེ་འདྲ་ཡིན་དུས་རིམ་པ་གསུམ་ཆགས་ཡོད་རེད། རིགས་པའི་ཐོག་ནས་དགག་བྱ་རང་བཞིན་གྱིས་གྲུབ་པ་མ་བཀག་པའི་སྔ་རོལ་དེ་ལ་དགག་བྱ་གང་ཡིན་ངོས་འཛིན་བྱེད་པ་གཅིག་ཡོད་རེད། རིགས་པའི་ཐོག་ནས་དགག་བྱ་བཀག་ཡོང་དུས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་མ་རྟོགས་པའི་སྔ་རོལ་དེ་ལ་དགག་བྱ་ངོས་འཛིན་གཉིས་པ་གཅིག་ཡོང་གི་རེད། དེའི་གཞུག་གུ་དེ་ལ་ག་རེ་ཡོང་གི་རེད་ཟེར་ན་དགག་བྱ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ངོ་མ་རྟོགས་པ་གཅིག་ཡོང་གི་རེད། རིམ་པ་འདྲ་དེ་མ་སོང་ན་གསུམ་ཡོང་གི་རེད། དེ་རིམ་པ་གསུམ་ཏག་ཏག་རེད་སོང་ཨ། ཡོད། 三个阶段。首先，第一是什么？正理的方式来破中观应成派的所破之前，那破的是什么？一定要认识所破，辨认所破。这个所破就是我们辨认了以后非常清楚，这就是我破的所破，这是所破。如果你要内心里面很明确的确定，这是我破的所破。如果决定以后呢，这是一个辨认所破，初次的辨认所破。然后这个所破很多的正理来破的时候啊，还没有通达空性之前，需要一个第二个被人所破，不是，第二个认识所破，这是第二个阶段。这个认识所破，就是所破的那个心，我们自己内心里面生出了以后，那继续正力来破所破的话，那第三次就是已经通达空性的。所以通达空性，中观应成派的空性之前，就是有些书里面就是辨认所破有重要和次要，就是两个。辨认所破，所破认识有重要的所破认识和次要的所破认识。次要的所破认识就首次那个破之前认识所破的那个就是次要。然后这个辨认了以后呢，他要很多正力来破的过程当中，还需要一个前面更清晰的一个辨认所破的一个心，这叫重要的那个辨认所破的心，这也是通达空性之前会自己身上就是需要的。所以这两个所破，重要的所破和次要的所破，自己内心里面生出来以后，那很多无量无边的那个正力来破所破，然后就是通达空性，有三个阶段。ད་དེ་དང་པོ་དེ་བྱས། ད་དེ་དེ་ཅི་བྱས་ནས་བསམ་བློ་བཏང་འོང་དུས་སྐབས་ལ་ད་ཐོག་མ་དེ་རེད་ད། ད་དགག་བྱ་ངོས་འཛིན་ད་གི་གཙོ་ཕལ་གཉིས་ཀྱི་ནང་ནས་དགག་བྱ་ངོས་འཛིན་དང་པོ་དེ། དང་པོ་དེ་ད་དཔེ་ཆ་གང་ན་ཡོད་རེད་ཟེར་ན། ད་ད་ནང་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་མོ་ལྔ་གི་ནང་ནས་རེད་ད། རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་མོ་ལྔ་གི་ནང་ནས། དགག་བྱ་ངོས་འཛིན་བྱེད་པའི་གཞུང་། ད་སྤྱིར་བཏང་དགག་བྱ་ངོས་འཛིན་བྱེད་སྟངས་ཀྱི་ཐབས་ལམ་རྣམ་པ་སྣ་ཚོགས། ཐབས་ཤེས་རྣམ་པ་སྣ་ཚོགས་གསུངས་ཡོད་རེད་དེ། དགག་བྱ་ངོས་འཛིན་གྱི་ཚད་དེ་ས་གི་བཟོ་འདྲ་ཞིག་ཡོད་རེད་བ། དེ་ལམ་རིམ་འབྲིང་པོའི་གསུང་དེ་རེད་ད། ལམ་རིམ་འབྲིང་པོའི་གསུང་དེ་ནང་ལ་དགག་བྱ་ངོས་འཛིན་གྱི་ཚད་དེ་ག་འདྲས་བཞག་ཡོད་རེད་ཟེར་ན། འདི་ལ་གནས་བཞི་ཡོད་པའི་གཅིག་དེ་དག་གི་གཏན་ཚིགས་དེ་ལ་གནས་བཞི་ཡོད་པའི་དགག་བྱ་ངོས་འཛིན་བྱེད་པའི་གནས་དེ་ག་རེ་བཞག་པ་རེད་ཟེར་ན། རང་རྒྱུད་ལ་བརྟགས་ཏེ་ཟེར་ལབ་ཡོད་རེད། རང་རྒྱུད་ལ་བརྟགས་ཏེ། རང་རྒྱུད་ཀྱི་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་ལ་བདག་ཏུ་གྲུབ་པ་ཆགས་ལུགས་ངོས་འཛིན་པ་ལ་བཞག་དགོས་རེད། སོ་སོ་རང་གི་རྒྱུད་ཀྱི་གང་ཟག་གི་བདག་འཛིན་ད་གང་ཟག་གི་བདག་འཛིན་དེ་གི་ཐལ་འགྱུར་ལུགས་ལ་གང་ཟག་གི་བདག་འཛིན་དེ་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་རེད་ད། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་གང་ཟག་རང་ངོས་ནས་གྲུབ་པ་ཆགས་ལུགས་ངོས་འཛིན་བྱེད་པ་དེ་དགག་བྱ་ངོས་འཛིན་དང་པོ་དེ་རེད་ཅེས་ནས་དེ་གསུངས་པ་རེད། ད་དེ་ཚད་དེ་ལམ་རིམ་འབྲིང་པོ་གཅིག་པོ་ནང་ལ་ཡོད་རེད་མ་གཏོགས་དེ་མ་ཡིན་པའི་གི་དེ་ནི་ག་རེ་ཟེར་དགོས་རེད། རྗེ་ཙོང་ཁ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་མོ་ལྔ་གི་ནང་ནས་དེ་འདྲའི་ཚིག་ཁ་གསལ་པོ་ཡོད་མ་རེད། འོ་དེ་དང་པོ་དེ་རེད། དང་པོ་དེ། དེ་ནས་ངས་རྣམ་པ་ཚོ་ལ་ན་ནིང་ང་ཚོ་ཤེས་རབ་སྙིང་པོ་ཁྲིད་དུས་ངས་ཅིག་ཞུས་ཡིན་པ། ག་དུས་ཡིན་ན་ཡང་སྟོང་ཉིད་ཀྱི་ལྟ་བ་སྒོམ་དུས་ཡིན་ན་འདྲ། དགག་བྱ་ངོས་འཛིན་བྱེད་དུས་ཡིན་ན་འདྲ། ང་རང་ཚོ་དང་པོ་དང་པོ་སྒོམ་སའི་གཞི་དེ་གང་ཅིའི་ཕྱིར་སྒོམ་དགོས་རེད་ཟེར་ན་ཕྱི་རོལ་གྱི་གཟུགས་སོགས་ལ་སྒོམ་རྒྱུ་ཡོད་མ་རེད། གང་ཟག་གཞན་པའི་སྟེང་དུ་སྒོམ་ན་འབྲེལ་བ་ཞེ་དྲག་ཡོད་མ་རེད། ཡིན་གཅིག་མིན་གཅིག་གང་ཟག་རང་རྒྱུད་ཀྱི་སྟེང་དུ་སྒོམ་དགོས་རེད། དེ་ངེས་པར་དུ་ཐུགས་ལ་བཞག་དགོས་རེད། གང་ཟག་རང་ཉིད་ལ་སྒོམ་དགོས་རེད། ང་ང་ཟེར་ཡག་གི་སོ་སོའི་རྒྱུད་ལ་ཡོད་པའི་ང་དེ་བློ་ལ་རང་ངོས་ནས་ག་འདྲས་ཆགས་ཀྱི་འདུག་དེ་བསམ་བློ་བཏང་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། གཞུང་ཆེན་མོའི་ནང་ལ་ཡང་དེ་གསུངས་ཡོད་རེད། ད་གིན་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་འབྲིང་པོ་ནང་ལ་ག་རེ་གསུངས་འདུག་རང་རྒྱུད་ལ་བརྟགས་ཏེ་ཟེར་འདུག་ཨ། རང་རྒྱུད་ལ་བརྟགས་ཏེ་ཟེར་རེད། རང་རྒྱུད་ཀྱི་གང་ཟག་གི་བདག་འཛིན་གྱི་གང་ཟག་གི་བདག་ཏུ་གྲུབ་པ་འཛིན་ལུགས་ངོས་འཛིན་པ་ལ་བྱ་བ་ཡིན་ཟེར། རང་རྒྱུད་ལ་བརྟགས་ཏེ་སོ་སོའི་རྒྱུད་ལ་ཚུར་བརྟགས་ཏེ་སོ་སོའི་རྒྱུད་ཀྱི་ང་རང་ངོས་ནས་གྲུབ་པ་སོ་སོའི་ང་ང་ང་ཟེར་དེ་ཡང་ང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཨ་ནི་གང་ཟག་གི་བདག་ཏུ་གྲུབ་པ་དེ་གང་ཅི་ཟིན་ཆགས་ཀྱི་འདུག་ཆགས་ཀྱི་འདུག་ཟེར་དེ་ངོས་འཛིན་བྱེད་པ་དེ་དགག་བྱ་ངོས་འཛིན་ཐོག་མ་དེ་རེད། ད་དེ་བྱེད་པ་ཡིན་ན་ཕན་ཐོགས་དེ་བྱེད་པ་ཡིན་ན་གནད་འགག་གཉིས་ཡོད་རེད། གནད་འགག་དང་པོ་དེ་ག་རེ་རེད་ཟེར་ན་ང་རང་། ང་རང་དེ་ནི་པའི་ཚེ་རབས་ཐོག་མ་མེད་པ་ནས་འཁོར་བའི་གནས་ལ་འཁོར་ཡ་དང་། སྡུག་བསྔལ་སུ་མྱོང་དགོས་ཡ་དང་ཆགས་སྡང་རྨོངས་གསུམ་ཡོང་དགོས་ཡ་གི་རྩ་བ་ཡོངས་རྫོགས་དེ་ག་ལ་ཐུག་པ་རེད་ཟེར་ན་རང་རྒྱུད་ཀྱི་ང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེའི་ཐོག་ནས་ཡོང་དགོས་པ་རེད་མ་གཏོགས། ངས་ཕར་བལྟས་ནས་ཕར་ཕྱོགས་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེའི་ཐོག་ནས་ཡོང་དགོས་པ་མ་རེད་ད། ངས་ཕར་བལྟས་ནས་ཕར་ཕྱོགས་ཀྱི་གཟུགས་སྒྲ་ལ་སོགས་པ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེའི་ཐོག་ནས་ང་འཁོར་བ་ལ་འཁོར་ཡ་དེ་ཡོང་དགོས་པ་མ་རེད། ཆགས་སོགས་དང་དེ་ནས་པའི་སྡུག་བསྔལ་གྱི་ཚན་པ་གཅིག་ཆ་ཤས་ཆུང་ཆུང་གཅིག་དེ་འདྲའི་ཐོག་ནས་ཡོང་ཆོག་གི་རེད་མ་གཏོགས། གཙོ་བོ་རང་ཉིད་འཁོར་བའི་གནས་ལ་འཁོར་གསུམ་འཁོར་བ་ལ་འཁོར་ཡ་དང་སྡུག་བསྔལ་སུ་མྱོང་དགོས་ཡ་དང་རང་རྒྱུད་ལ་ཆགས་སོགས་ཉོན་མོངས་ཡོངས་སུ་རྫོགས་པ་འབྱུང་ཁུངས་ཀྱི་རྩ་བ་དེ་ག་པར་ཐུག་བསྡད་རེད་ཟེར་ན་ང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེའི་ཐོག་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་སྐབས་ལ་ང་ཚོ་ སྟོང་ཉིད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་སྒོམ་པ་དེ་སྡུག་བསྔལ་སུ་ལྡོག་ཡག་གི་ཆེད་དུ། ཉོན་མོངས་ཡོངས་རྫོགས་ལྡོག་ཡག་གི་ཆེད་དུ་སྒོམ་གྱི་ཡོད་དུས། དེའི་རྩ་བ་དེ་རང་རྒྱུད་ཀྱི་ངར་འཛིན་ལ་ཐུག་བསྡད་ཡོད་རེད་མ་གཏོགས། ངས་ཕར་བལྟས་ནས་གཞན་རྒྱུད་ཀྱི་རང་ངོས་ནས་གྲུབ་པ། གཞན་རྒྱུད་ཀྱི་གང་ཟག་རང་ངོས་ནས་གྲུབ་པ་འཛིན་པ་ལ་བརྟེན་ནས་ངའི་རྒྱུད་ལ་སྡུག་བསྔལ་ཡོངས་རྫོགས་ཡོང་གི་ཡོད་མ་རེད། ཆུང་ཆུང་ཅིག་ཁོ་རང་ཁོ་རང་དང་འབྲེལ་བ་ཡོད་པའི་དོན་དག་ཆུང་ཆུང་ཅིག་ཡོང་གི་རེད། གཟུགས་སྒྲ་ལ་སོགས་པ་ལ་བལྟས་ན་དེ་བས་ཀྱང་ཡོང་གི་མ་རེད། གནད་འགག་གཅིག་དེ་རེད། གནད་འགག་གཉིས་པ་དེ་ག་རེ་རེད་ཟེར་ན་ཟེར་རེད། གང་ཟག་རང་ཉིད་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ག་དུས་ཡིན་ན་ཡང་སྟོབས་ཆེ་བ་ཡོད་རེད། ང་ཚོ་བསམ་བློ་མི་གཏོང་རེད་མ་གཏོགས་རེད་བ། གཞན་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ངས་ཕར་བལྟས་ནས་རེད་བ། ཕར་ཕྱོགས་ཀྱི་མི་དེ་ངས་རང་ངོས་ནས་གྲུབ་པ་འཛིན་ཡ་དེ་དང་། ངས་ང་ང་རང་རང་ངོས་ནས་གྲུབ་པ་འཛིན་ཡ་གཉིས་དེ། ང་ང་རང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་སྟོབས་ཆེ་བ་ཡོད་རེད། ཤུགས་ཆེ་བ་ཡོད་རེད། ཤུགས་ཆེ་བ་ཡོད་རེད། གསལ་བ་ཡོད་རེད། ཁ་གསལ་པོ་ཡོད་རེད། གསལ་པོ་ཡོད་དུས་དེ་ངོས་འཛིན་བྱེད་བདེ་བ་ཡོད་རེད། ད་གནད་འགག་གཉིས་དེ་རེད། ད་རང་རྒྱུད་ཀྱི་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་ད་ང་ཚོ་དེ་དང་པོ་དེ་ནོར་ཡོད་མ་རེད་བ། ངས་དེ་ཟེར་གོ་བ་རེད་ད། དགག་བྱ་ངོས་འཛིན་གཙོ་ཕལ་གཉིས་ཀྱི་ནང་ནས་ཕལ་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ལས་དང་པོ་བའི་དགག་བྱ་ངོས་འཛིན་གཙོ་ཕལ་གཉིས་ཀྱི་ནང་དང་པོ་དེ་ག་རེ་རེད་ཟེར་ན་ཟེར་རེད། རང་རྒྱུད་ཀྱི་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་གང་ཟག་རང་ངོས་ནས་གྲུབ་པ་ག་འདྲས་ཆགས་ཀྱི་འདུག་དེ་ངོས་འཛིན་བྱེད་ཡ་དེ་རེད་ད། དེ་སེམས་སྡུག་ཏུ་ཉར་དགོས་རེད་ད། འོང་དེ་བྱས། ད་དེ་ངོས་འཛིན་བྱེད་སྟངས་ཅིག་ཡོད་རེད་བ། ད་དེ་ངོས་འཛིན་བྱེད་སྟངས་དེ་ལ་དེ་ནི། དེ་ངོས་འཛིན་བྱེད་པའི་ཐབས་ལམ་རྣམ་པ་སྣ་ཚོགས་ཡོད་རེད་བ། ད་ངོས་འཛིན་བྱེད་པའི་ཐབས་ལམ་རྣམ་པ་སྣ་ཚོགས་ཡོད་རེད་ད། ད་དེ་ངོས་འཛིན་བྱེད་པའི་ཐབས་ལམ་དེ་ལ་དེ་ནི། ཐབས་ལམ་གང་ཅི་ཞིག་བེད་སྤྱོད་བཏང་ཡོད་རེད་ཟེར་ན་ཨ་འདྲས་ཟེར་རེད་ཨེ། ད་དེ་ངོས་འཛིན་བྱེད་པའི་ཐབས་ལམ་དེ་ལ་གཉིས་ཡོད་རེད། གཉིས། གཅིག་དེ། ཨ་ནི་དཔེར་ན། ག་རེ་ཟེར་རེད། ཐབས་ལམ་གཉིས་ཡོད་རེད། ཐབས་ལམ་གཅིག་དེ་ག་རེ་ཟེར་ན། ངའི་རྒྱུད་ལ་དང་པོ། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཤུགས་ཆེན་པོ་སྐྱེ་བཅུག་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ང་རང་གི་རྒྱུད་ལ་ཤུགས་ཆེན་པོ་ཡང་སྐྱེ་བཅུག་མཚམས་མཚམས་ལ་དེ་ནི་དཔེ་དེ་ཤུགས་ཆེ་རུ་བཏང་ཡག་གི་ཐབས་ཤེས་བཏང་དགོས་རེད་ད། ཤུགས་ཆེ་རུ་བཏང་ཡག་གི་ཐབས་ཤེས་བཏང་བྱས། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ཤུགས་ཆེན་པོ་བཟོ་དགོས་རེད་ད། དངོས་གནས་བྱས་ན། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་མར་བཀག་ཅིག་བ་དེ་རེད་བ། མེད་པ་བཟོ་དགོས་རེད་ད། སྐར་མ་གཅིག་ཡིན་ན་མི་སྐྱེ་ཡག་དམིགས་བློ་བཏང་དགོས་རེད་བ། ཡིན་ན་ད་རེས་དགོས་པ་གཅིག་གི་དབང་གིས་ཁོ་ཤུགས་ཆེན་པོ་དང་གསལ་པོ་ཅིག་མ་བཟོ་ན་ངོས་འཛིན་བྱེད་མི་ཐུབ་པ་ཡིན་ཙང་ནི་ངོས་འཛིན་བྱེད་ཡག་གི་ཆེད་དུ་གནས་སྐབས་ཡང་ཤུགས་ཆེར་བཏང་། གནས་སྐབས་ཡང་ཤུགས་ཆེར་གཏོང་། ཤུགས་ཆེར་གཏོང་ཡག་གི་ཐབས་ཤེས་བཏང་ནས་ཡང་ཤུགས་ཆེར་བཏང་དགོས་རེད་ད། ཤུགས་ཆེ་རུ་བཏང་ཚར་བའི་རྗེས་ལ་ཨ་ནི་ཁོ་ཕ་གི་བློ་དེ་གི་ངོས་འཛིན་ག་འདྲ་བྱེད་ཀྱི་འདུག་ཟེར་དུས་སྐབས་ལ་དེ་འཆར་བདེ་བ་ཡོད་དུས་སྐབས་ལ་ཡང་ཤུགས་ཆེ་རུ་བཏང་དགོས་རེད་ཟེར་དེ་འདྲ་གསུངས་རེད། ད་ཤུགས་ཆེ་རུ་བཏང་ཚར་བ། དེ་ནི་ཤུགས་ཆེན་པོ་ག་དུས་ཆགས་ཀྱི་རེད་ཟེར་དུས་སྐབས་ལ་དེ་ནི་དེ་འདྲ་གསུངས་ར། ཤུགས་ཆེན་པོ་ག་དུས་ཆགས། ག་དུས་ཤུགས་ཆེན་པོ་ཆགས་ཀྱི་རེད། ག་དུས་ཤུགས་ཆེན་པོ་ཆགས་ཀྱི་རེད་ཟེར་ན་དེ་ཤུགས་ཆེན་པོ་ཆགས་པའི་གི་དུས་ཚོད་འདྲ་བོ་དེ། ད་ང་ཚོ་མང་པོ་ཡོད་རེད། དེའི་ནང་ལ་དཔེ་ཆ་ནང་གཉིས་གསུངས་པ་རེད། གཅིག་དེ་ག་རེ་གསུངས་པ་རེད་ཟེར་ན་དཔེར་ན་ཆ་བཞག་ན། མི་གཞན་པ་གཅིག་གིས་སོ་སོ་ལ་དཔེ་མ་ཉེས་ཁ་གཡོག་འདྲ་བོ་བྱས་པ་ཡིན་ན། བྱ་བ་སྡུག་ཅག་རྩ་ནས་བྱེད་མེད་འཇོག་ཅིག་ལ་དཔེ། མི་གཞན་པའི་གི་དཔེ་ག་རེ་ཟེར་དགོས་རེད། མ་ཉེས་ཁ་གཡོག་འདྲ་བོ་ཅིག་བྱས་པ་ཡིན་ན། དེའི་གནས་སྐབས་དེ་ལ་དཔེ། ད་ངས་བྱ་བ་དེ་འདྲའི་རྩ་བ་ནས་བྱས་མེད་པ་ཅིག་ལ་ཁོས་ང་ལ་འདི་འདྲའི་གི་ཨ་ནི་དཔེ་མ་ཉེས་ཁ་གཡོག་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་སོ་སོ་འདྲ་བོ་ཅིག་གི་གནས་སྐབས་དེ་ལ་དེ་ནི་དཔེ། གང་ཟག་དེ་གི་རྗེས་ལ། དཔེ་ངར་འཛིན་དེ་ཡང་ལྷུང་ནས་བབས་ཅིག་དཔེ། ཞེ་པོ་ཅིག་གསལ་པོ་ཆགས་པ་རེད་དེ། ཤུགས་ཆེར་ཞེ་པོ་འགྲོ་གི་རེད། ད་ངས་དེ་འདྲའི་ཆོས་ལ་བྱེད་ཀྱི་མ་བྱུང་ཟེར་བ་དེ། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ། རེད་བ། རྟོག་པས་མ་བཏགས་པའི་དཔེ། གང་ཟག་རང་བཞིན་གྱིས་ཡོད་པ་འཛིན་པའི་འཛིན་པ་དེ་ཤུགས་དྲག་པོ་ཞེ་པོ་ཅིག་ཆགས་ཡོང་གི་རེད་ཟེར་ཡ། ཤུགས་དྲག་པོ་ཞེ་པོ་ཆགས་ཡོང་གི་རེད། དེ་ཤུགས་དྲག་པོ་ཆགས་པའི་གནས་སྐབས་དེ་ལ་དེ་ནི། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་གིས་གང་ཟག་རང་ངོས་ནས་གྲུབ་པ་གང་ཅིག་འཛིན་གྱི་འདུག་ཟེར་ན་བརྟག་དཔྱད་བཏང་དགོས་རེད། ད་ཡང་མཚམས་མཚམས་ལ་ག་རེ་ཡོད་རེད་ཟེར་ན་ང་ཚོ་དེ་འདྲ་ཡོད་རེད་བ། སོ་སོ་མི་ཚེ་གི་ནང་ལ་དཔེ། མི་ཚེ་གི་ནང་ལ་དཔེ། ཁྱོད་ནི། ད་འདི་འདྲ་ཅིག་ད་ང་ལ་ཐོབ་རེད་སོ་སོ་འདྲ་བོ་ཚ་ནི་མེད་དེ་ངས་ཅིག་གློ་བུར་ཐོབ་ཆ་ལ། དཔེ་སོ་སོ་ལ་དཔེ་ག་ས་དཔེ་བསམ་ཡུལ་ལས་འདས་པའི་གི། སོ་སོ་ལ་དགའ་འོས་པའི་དོན་དག་ཆེན་པོ་ཅིག་བྱུང་ན། དེ་དུས་སོ་སོའི་རྒྱུད་ཀྱི་བློ་དེ། ཧ་ཅང་གི་སྟོབས་ཆེན་པོ་ཆགས་ད་ང་ལ་འདི་འདྲ་ཡག་པོ་ཅིག་བྱུང་སོང་། ངས་ཁྱོད་ནས་བསམ་ཡུལ་ལས་འདས་པའི་དོན་དག་ཅིག་ང་ལ་འདི་འདྲ་ཡག་པོ་ཅིག་ཆགས་སོང་སོ་སོ་དྲན་འོང་དུས་ག་ལ་དེའི་གནས་སྐབས་དེ་ལ་དཔེ་ངར་འཛིན་དེ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། གནས་སྐབས་དེ་འདྲའི་འདྲ་བོ་ཅིག་ད་ངར་འཛིན་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་རེད། ད་དེ་དང་དེ་ལས་གཞན་པའི་ད་དུང་ཡང་ཁོ་མཚན་གཞི་མང་པོ་ཡོད་རེད། ད་དེ་གཉིས་དཔེ་ཆ་ནང་གསུངས་ཡོད་རེད་བ། ད་དེ་གཉིས་ཁོ་རང་བྱུང་མྱོང་ཡོད་ན་དྲན་གསོ་བཏང་རྗེས་དེ་གཉིས་ཁོ་རང་ཡ། དྲན་གསོ་བཏང་སོང་ན་དེ་ནི་སྔས་མ་གསར་དུ་བྱུང་བ་ནང་བཞིན་གྱི་ངར་འཛིན་ཤུགས་ཆེན་པོ་ཆགས་ཀྱི་མ་རེད་དེ། གང་ག་ཚོད་ཤུགས་ཆེན་པོ་ཆགས་ཀྱི་རེད། གང་ག་ཚོད་ཤུགས་ཆེན་པོ་ཆགས་ཀྱི་རེད། ད་དེ་འདྲའི་བྱུང་མ་མྱོང་ན། དེ་འདྲའི་བྱུང་མ་མྱོང་ན་ཨ་ནི་སོ་སོའི་རྒྱུད་ལ་ང་ཚོ་ཤུགས་ཆེན་པོ་གཏོང་ཡག་གི་ད་ཐབས་ཤེས་གཞན་སྣ་མང་སྣ་ཚོགས་སོ་སོ་གི་རག་གི་རེད། དེ་ཚོ་གི་ཐོག་ནས་ང་ཚོ་ཏོག་ཙམ་ཡར་ཤུགས་ཆེན་པོ་ཆེད་དུ་གཉེར་ནས་པའི་གང་ཟག་རང་ངོས་ནས་གྲུབ་པ་འཛུལ་བཅུག་དེ་ཚོ་བྱས་ན། ད་ང་ཚོ་ཤུགས་ཆེན་པོ་ཆགས་ཚར་བ། ད་ང་ཚོ་ཤུགས་ཆེན་པོ་དེ་ཡང་ཤུགས་ཆེན་པོ་ཡང་ཤུགས་དྲག་པོ་ཡང་ཆགས་ཚར་དུས་ག་ལོ། བྱུང་ན་ཟེར་ད་བྱུང་ན། ང་ཚོ་ཤུགས་དྲག་པོ་དེ་སྐྱེ་བཞིན་པའི་གནས་སྐབས་དེ་ལ་ཤུགས་དྲག་པོ་སྐྱེ་བཞིན་པའི་གནས་སྐབས་དེ་ལ་དེ་ནི་བློ་ཡི་ཟུར་གཅིག་གིས་བལྟ་དགོས་རེད་གསུངས། ང་ཚོ་ཤུགས་དྲག་པོ་དེ་སྐྱེ་བཞིན་པའི་གནས་སྐབས་དེ་ལ་ཨ་ནི་བློ་ཡི་ཟུར་གཅིག་གིས། བློ་ཡི་ཟུར་གཅིག་གིས་ཨ་ནི་ང་ཚོ་དེ་ལ་བརྟག་དཔྱད་བཏང་འོང་དུས་ག་ལོ། དེ། བརྟག་དཔྱད་གཏོང་མཁན་གྱི་བློ་ཅིག་ཡོད་རེད་བ། བརྟག་དཔྱད་གཏོང་མཁན་གྱི་བློ་དེ་ཤུགས་ཆེར་བཏང་ཉན་མ་རེད། བརྟག་དཔྱད་གཏོང་མཁན་གྱི་བློ་དེ་ཤུགས་ཆེར་བཏང་བཞག་ན་ང་ཚོ་ཡལ་འགྲོ་གི་རེད། དེ་འདྲ་ཡིན་ཙང་ནི་ང་ཚོ་དེ་ཡང་ཤུགས་དྲག་པོ་སྐྱེ་བཞིན་པའི་གནས་སྐབས་དེ་ལ་ཟུར་ནས་ཨ་ནི་བརྟག་དཔྱད་གཏོང་མཁན་གྱི་བློ་གཅིག་གིས་ཨ་ནི་ཕ་གིར་བརྟག་དཔྱད་བཏང་དགོས་རེད། འོ་དེ་རེད། དཔེར་ན་ཆ་བཞག་ན་ང་ཚོ་ཅིག་ཁུག་མ་འདྲ་བོ་ཅིག་ནང་ལ་རྐུན་མ་འདྲ་བོ་ཅིག་སླེབས་ཀྱི་ཡོད་ན། རྐུན་མ་དེ་ཕ་གིར་མཐོང་སོང་ན། ཁོས་ག་ལེར་ལྟ་དགོས་ར། ཁོས་ཅ་ལག་རྐུ་འདུག་རྐུ་མི་འདུག་ཟུར་ནས་ག་ལེར་བྱས་ནས། ཨི་ཁུང་འདྲ་བོ་ཅིག་ནང་ལ་ཟུར་ནས་ག་ལེར་བྱས་ནས་ཁོས་རྐུ་གི་འདུག་རྐུ་མི་འདུག་ག་ལེར་བྱས་ནས་འཇགས་ནས་ལྟ་བ་ནང་བཞིན་ཁོ་ངེས་ཤེས་དེ་མོ་ཕར་དོན་བཞག་ན་ཁོས་རྐུ་གི་མ་རེད་བ། འོ་དེ་ནང་བཞིན་བྱས་ནས་ཁོ་ཕ་གིར་བློ་ཡི་ཟུར་གཅིག་གིས་ཕར་ལྟ་དགོས་རེད་གསུངས་དེ་གསུངས་པ་རེད། བྱས་ཙང་ང་ཚོ་སེམས་ཅན་གཅིག་ལ་སེམས་ཅན་གཅིག་ལ་འཛིན་སྟངས་ཤུགས་དྲག་པོ་གཉིས་མཉམ་དུ་སླེབས་འོང་དུས་ག་ལ། གཅིག་དེ་ཤུགས་ཆེ་སོང་ནས་གཞན་མ་དེ་མར་ཤུགས་དེ་མར་ཆུང་རུ་འགྲོ་བ་དེ་རང་བཞིན་རེད་ཁོ། དེ་རང་བཞིན་ཆགས་འདུག་ར། ད་དངོས་གནས་བྱས་ན་དེ་དགོས་ཀྱི་ཡོད་ས་རེད། ད་དེ་བྱེད་ཐུབ་པ་ཡིན་ན་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། དེ་བྱེད་ཐུབ་པ་ཡིན་ན། དེ་ནི་པའི་གང་ཟག་གི་བདག་འཛིན་དེ་ལ་གང་ཟག་གི་བདག་ཏུ་གྲུབ་པ་འཆར་ལུགས་ངོས་འཛིན་དེ་གསལ་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད། ད་གལ་ཏེ་དེ་འདྲ་བྱེད་མ་ཐུབ་པ་ཡིན་ན། དེ་ནི་དྲན་གསོ་བཏང་ཡ་དེ་རེད། དཔེར་ན་ཆུ་ཚོད་སྐར་མ་1་གི་སྔོན་ལ་ང་ཚོ་སྟོབས་ཆེན་པོ་ཡང་སྐྱེ་བཅུག་རོ། སྐྱེ་ཚར་མ་ཐག་ཏུ་ཨ་ནི་དེའི་གཞུག་གུ་དེར་དྲན་པའི་གི། ད་གིན་ང་ལ་སྐྱེ་བཞིན་ང་ཚོ་དེ་ག་འདྲས་འཛིན་གི་འདུག་ཟེར་ནས་དྲན་གསོ་བཏང་ནས་བརྟག་དཔྱད་བཏང་ཡ་དེ་རེད། ད་དེའི་དཔེ་དེ་ག་རེ་བྱས་ཡོད་ཟེར་ན་དཔེ་དེ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་ལམ་རིམ་འཇམ་དཔལ་ཞལ་ལུང་འདི་འདྲ་གསུངས་རོ། དཔེ་བཞག་དེ། དཔེ་ག་འདྲས་བཞག་ཡོད་ཟེར་ན་དཔེར་ན། མི་གཉིས་འདུག་སེ་བྱས་ནས་ལམ་ཁ་ལ་འགྲོ་གི་ཡོད་ན། ཆོས་གྲགས། མི་གཉིས་འདུག་སེ་ལམ་ཁ་འགྲོ་གི་ཡོད་ན། མི་གཅིག་དེ་གིས་ཁོ་རང་གི་མིག་གི་མངོན་ཤེས་དེ་མི་གིས་ལམ་ལ་ལྟ་གི་རེད་བ། མིག་ཟུར་དེ་གིས་སོ་སོའི་རོགས་པ་ལ་ལྟ་ཡ་བྱུང་གི་རེད་བ། མིག་མངོན་ཤེས་དེ་གིས་ཕར་ལམ་ལ་ལྟ་ནས་མིག་ཟུར་གཅིག་གིས་སོ་སོའི་རོགས་པ་ག་རེ་རོགས་པས་ག་རེ་བྱེད་ཀྱི་ཡོད་ན་ཡང་དེ་མཐོང་ཐུབ་ཡ་བྱེད་རེད་བ། དེ་འདྲ་འདྲ་བོ་བྱེད་དགོས་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་དེ་ཡང་བློ་གཅིག་མ་རེད་གསུངས་པ་རེད་ད། དཔེར་ན་བློ་ཡི་ཟུར་གཅིག་ལ་དེ་གར་ད་དེ་ལ་དཔེ་ང་ཚོ་དེ་འདི་ཉམས་ཞིབ་མང་པོ་བྱས་ཡོད་རེད། སྔོན་གྱི་སྟོང་ཉིད་ཀྱི་ལྟ་བ་སྒོམ་མཁན་དེ་ཚོ་གིས། བློ་ཡི་ཟུར་གཅིག་ཟེར་དེ་ག་ལ་ཟུར་དེ་ཡང་ང་ཚོ་གི་ཟུར་གཅིག་ལ་གོ་གི་མེད་རེད། དེ་ཡིད་དུ་ཆུད་ནས་ཡོང་མ་རེད། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་གི་ཆ་ཤས་གཅིག་གིས་གང་ཟག་རང་ངོས་ནས་གྲུབ་པ་ལ་འཛིན་པའི་འཛིན་པ་ཁོ་རང་ལ་ཏག་ཏག་ཡོང་མ་རེད། བློ་ཡི་ཟུར་ཟེར་ཡ་གི་གོ་དོན་དེ་ག་འདྲ་ཞིག་ལ་གོ་དགོས་རེད་ཟེར་དེ་ག་ལ་བློ་ཡི་ཟུར་ཟེར་ཡ་གོ་དོན་ཤོར་བ། བློ་ཡི་ཟུར་ཟེར་ཡ་གི་གོ་དོན་དེ། ཕར་ལྟ་མཁན་གྱི་བློ་དེ་གི་ལྟ་མཁན་གྱི་བློ་དེ་གི་ནུས་པ་འདྲ་བོ་དེ་ཤུགས་ཆེ་རུ་བཏང་གི་མེད་པའི་དོན་དག་གོ་དགོས་རེད། ལྟ་མཁན་གྱི་བློ་དེ་བློ་ཤུགས་ཆུང་ཆུང་ཞིག་བཟོ་ནས། ཤུགས་ཆེ་ཤོས་དེ་ཕ་གིར་ངར་འཛིན་སྐྱེ་བཅུག་ནས་བཞག་བློ་གཞན་པ་གཅིག་གིས་ངར་འཛིན་ནང་བཞིན་ཤུགས་ཆེན་པོ་མ་བྱས་པ་ཅིག་བཟོས་ནས་བློ་ཡི་ཤུགས་ཆུང་ཆུང་གཅིག་གིས་ལྟ་དགོས་དུས་ག་ལ་དེ་ལ་ག་རེ་ཟེར་དགོས་རེད། བློ་ཡི་ཟུར་གཅིག་ཟེར་ཡ་དེ་དེ་རེད་མ་གཏོགས། ཕར་ལྟ་མཁན་དེ་ངར་འཛིན་གྱི་ནི་ཟུར་གཅིག་གིས་ལྟ་རྟོག་ཆོད་ནས་ཡོད་མ་རེད། དེ་མ་རེད་གསུངས་པ་དེ་ཡིད་དུ་ཡོད་མ་རེད། དེང་གི་དྲན་གསོ་གཏོང་ནས་ལྟ་དགོས་རེད་ཟེར་དེ་ལ་སོ་སོང་དང་། ལ་རེད། ཡ། ལ་རེད། ད་ད་ནང་ངས་ཁྱོད་རང་ཚོ་འདི་ཞུ་ཡིན་པ། ད་གིན་གང་ཟག་གི་བདག་འཛིན་དེ་ཡ། གང་ཟག་གི་བདག་འཛིན་ལ་གང་ཟག་གི་བདག་ཏུ་གྲུབ་པ་འཆར་ལུགས་ངོས་འཛིན་བྱེད་འོང་དུས། བདག་འཛིན་ཡ་ཤུགས་ཆེན་པོ་བཏང་ནས་བློ་ཡི་ཟུར་གྱིས་ལྟ་དགོས་རེད་ཟེར་དེ་སྐད་ཆ་མིན་ཞིག་ད་ལྟ་སྐད་ཆ་བཤད་བཞིན་ཡོད་ཡ། ད་ལྟ་བར་དུ་བཤད་བཞིན་སྐད་ཆ་བྱོས་ཨ། དེ་སྐད་ཆ་བཤད་བཞིན་ཡོད་དེ་གས་དེ། རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ནང་རྩ་བ་ནས་ཡོད་མ་རེད་དེ། རྩ་བ་ཉིད་ནས་ཡོད་མ་རེད། དེ་ཤུགས་ཆེན་པོ་བཏང་དགོས་རེད་ཟེར་སྐད་ཆ་བཤད་ཡིན་པ་དེ་མིན་ཆེད་སྐད་ཆ་ཡོད་ཚུགས། ད་ལྟ་བར་དུ་བཤད་བཞིན་སྐད་ཆ་ཡོད་ཚུགས། 刚才我说了，就是我这需要强大，为了某某个目的，我这需要强大。我刚才有一个话题嘛，这个以下的我的话，你说，我刚才说的那句话就是没有那个宗喀巴大师著作的，中观的无见当中没有。 ད་འདི་ལབ་དགོས་ཡ་ག་རེ། ད་འདི་སྐད་ཆ་འདི་ག་རེ་ཡོད་རེད་ཟེར་ན་དཔེ། སྐད་ཆ་འདི་དཔེ་དམར་རྗེན་ཞེ་པོ་ཅིག་ར་ཁོ། སྐད་ཆ་དམར་དམར་རྗེན་རྗེན་ཁོ་ར་ད་བཤད་ཡོང་ར། ལྟ་བའི་ལེགས་བཤད་ཆེན་པོ་ལྔ་ནང་དེ་འདྲ་ཡོད་མ་རེད། ང་ཚོ་ནམ་རྒྱུན་དེ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ད་རྣམ་ཐར་ལ་ཡ་གཟིགས་དུས་སྐབས་ལ་དེ་ནི་ནམ་རྒྱུན་དེ་འདྲ་ཟེར་ཡ་ཅིག་ཡོད་རེད་པ། ཨ་ནི་འཇམ་མགོན་སྙན་བརྒྱུད་སྤྲུལ་པའི་གླེགས་བམ། སྙན་བརྒྱུད་སྤྲུལ་པའི་གླེགས་བམ་ཟེར་ཡ་དེ་དོན་དག་དེ། སྙིང་རྗེ་སྤྲུལ་པའི་གླེན་པོ་ཟེར་དུས་སྐབས་ལ་དཔེ་ཆ་རྡོག་རྡོག་ཅིག་སུ་གཅིག་ལ་ག་རེ་ཟེར་དེ་མ་བསྟན་ཡག་གི་དཔེ་ཆ་རྡོག་རྡོག་པོ་ཏི་གཅིག་འདྲ་བ་ཅིག་མ་གཞན་པ་ཅིག་ལ་ག་རེ་ཟེར་ཁུ་ཁུ་ཅོག་ཅོག་རྩིས་ཅིག་བྱེད་ཡ་དེ་རེད་མི་འདུག་བ། སྙིང་རྗེ་སྤྲུལ་པའི་གླེན་པོ་ཟེར་ཡ་དེ་ག་རེ་ཟེར་ན། མན་ངག་རིགས་གཅིག་རེད་ད། མན་ངག་རིགས་གཅིག་དཔེ་མ་མ་རྒྱུན་རྒྱུན་བསྟན་ཡོད་མ་རེད་ད། བསྟན་ནི་མ་འགྲིག་གི་ཅིག་ཡོད་རེད་ད། ད་ནང་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ནང་ལ་བཤད་བསྡད་པ་དེ་སྤྱིར་བཏང་སྐད་ཆ་དེ། གཞུང་ཆེན་པོ་སྤྱིར་བཏང་སྤྱི་འགྲིག་གི་བསྟན་པའི་དེ་རེད་བ། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་ཙོང་ཁ་པ་ཆེན་པོ་ལ་མར་གསུངས། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ག་རེ་ཟེར་དགོས་རེད། དེ་ནི་ཁོ་རང་གི་ཐུགས་སྲས་ཀྱི་གཙོ་བོ་དང་ཁོ་དག་པ་རྣམ་འབྱེད་ནང་ལ་ཡོད་བསྡད་པའི་རྟོགས་ལྡན་འཇམ་དཔལ་རྒྱ་མཚོ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་དང་མཁས་གྲུབ་དགེ་ལེགས་དཔལ་བཟང་དེ་ཚོ་ལ་མར་བརྒྱུད་བཞག་འཇོག་གི། མན་ངག་ཁོ་རང་ཞལ་བརྒྱུད་ཞལ་བརྒྱུད་ཅིག་རེད་ད། ཞལ་ནས་མར་བརྒྱུད་བཞག་འཇོག་ཅིག་ཞལ་ནས་མར་བརྒྱུད་བཞག་འཇོག་གི་དོན་དག་དེ་གི་དེ་འདི་ཡོད་རེད། དམར་རྗེན་ཞེ་པོ་ཅིག་ཡོད་ར། དོན་དག་དམར་རྗེན་ཞེ་པོ་ཅིག་ཡོད་ར། དམར་རྗེན་བཤད་བཞག་འཇོག་དེ་གི་དེ་ང་ཚོ་སྤྱིར་བཏང་གི་མི་ཚང་མས་མཐོང་ཐུབ་ཡག་གི་གཞུང་ཆེན་པོའི་བསྟན་པའི་བྱ་བ་དེ་ནི་བྲིས་ན་འཛོམས་ལ་འགྲིག་གི་མ་རེད། ད་ད་ལྟ་ང་ཚོ་སྐད་ཆ་བཤད་ཚུལ་དེ་གས་དེ་རེད་ཟེར་གོ། ད་དེ་ལ་སྙིང་རྗེ་དེ་ལ་ག་རེ་ཡོད་ཟེར་ན་མདོ་སྔགས་ཀྱི་གནད་མང་པོ་ཡོད་རེད། ད་བླ་མའི་རྣལ་འབྱོར་ནས་འགོ་ཚུགས་ཏེ་མདོ་དང་སྔགས་ཀྱི་སྙིང་རྗེ་མང་པོ་ཡོད་རེད་བ། དེ་གས་དེ་ད་ཡིན་ནི་མ་རྗེ་ཙོང་ཁ་པ་ཆེན་པོ་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དེ་ནས་མར་མཁས་གྲུབ་དགེ་ལེགས་དཔལ་བཟང་དེ་ནས་མར་ལ་སྙིང་རྗེ་མ་གཏོགས་མེད་པ་བྱས། ད་གང་གླེང་འོང་དེ། མཁས་གྲུབ་རིན་པོ་ཆེ་གིས་དེ་ནས་ལྟ་ཁྲིད་ཀྱི་ནང་ལ་ཏོག་ཙམ་ཅིག་གསུངས་ཡོད་རེད། དེ་ཡིན་གཅིག་མིན་གཅིག་བྱས་པ་ཅིག་ཨ་ནི་དེའི་འོག་ལ་ང་ཚོ་སླེབས་འོང་དུས་སྐབས་ལ་དཔེར་ན། མཁས་གྲུབ་རིན་པོ་ཆེ་ཁོ་རང་གི་སྤུན་ཀྱག་ཆུང་བ། བ་སོ་ཆོས་རྒྱན་གྱིས་དེ་ནི་ལྟ་ཁྲིད་ཆེན་མོ་ནང་ལ་དེ་ནི་སྐད་ཆ་དེ་དཔེ་ཡོངས་གྲགས་བྱས། དེ་ནི་མར་སླེབས་འོང་དུས་ནི་པཎ་ཆེན་བློ་བཟང་ཆོས་རྒྱན་ལ་སོགས་པ་དེ་ཚོ་གིས་ཡོངས་གྲགས་བྱས་ནས་མར་བྲིས་ཡོད་རེད། འོ་དེ་གསུངས་པ་རེད། ད་བ་སོ་ཆོས་རྒྱན་གྱིས་མཁས་གྲུབ་བ་སོ་ཆོས་རྒྱན་གྱིས་ག་རེ་གསུངས་པ་རེད་ཟེར་ན། འདི་སྐད་ཆ་དེ་གས་དེ་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་ལྟ་བའི་ལེགས་བཤད་ཆེན་མོ་ལྔ་ནང་ཡོད་མ་རེད་དེ། རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གིས་དངོས་སུ་མར་ཞལ་ནས་གསུངས་ཡོད་རེད། དངོས་སུ་མར་ཞལ་ནས་མར་བརྒྱུད་ནས་གསུངས་ཡོད་རེད་ཟེར་ནས་འོ་དེ་གསུངས་ད། ད་ལྟ་དེ་གི་ཡང་ཏོག་ཙམ་གནད་འགག་ཡོད་ཡིན་ས་རེད། ལགས་སོ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་འདྲ་བོ་ཅིག་ཡིན་ན། མ་གཞི་རྗེ་ཙོང་ཁ་པ་ཆེན་པོའི་སློབ་མ་རེད་ད། ཡིན་ནའི་རྗེ་རིན་པོ་ཆེ་འཇམ་དཔལ་དབྱངས་ཞལ་གཟིགས་བྱས་ནས་མ་བྱུང་ངེས་ནས་ཁོ་ལ་ཞལ་གཟིགས་བྱུང་ཚར་ཡོད་དེ་རེད། བ་སོ་ཆོས་རྒྱན་གྱི་དེ་རེད་ད། བ་སོ་ཆོས་རྒྱན་གྱི་ལྟ་ཁྲིད་ཆེན་མོ་ནང་ལ་ལྗིད་པོ་གསུངས་ཚར་ད། ད་ནམ་རྒྱུན་ང་ཚོ་ཁྱེད་ཚོ་ཚང་མས་ཧ་གོ་རེད། ད་སྔགས་སྐད་ཆ་བཤད་པ་ཡིན་ན་དེ་ནི་དེ་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་བླ་མ་མཆོད་པ། བླ་མ་མཆོད་པ་ལྟ་བུ་དེ་དེ་ནི་ད་དེ་སྙིང་རྗེ་གི་ད་སྡོམ་པའི་མན་ངག་ཅིག་ཡིག་ཐོག་ལ་དཔར་ཞིབ་འཇུག་ཅིག་དེ་རེད་ད། འདི་རེད་འདི། འདི་རྩ་ཆེན་པོ་བརྩི་དགོས་ཡ་དེ་གནད་འགག་སྔས་མ་ཡིན་ན་དེ་ད་ལྟ་བླ་མ་མཆོད་པ་དེ་ཚོགས་འདོན་དེ་འདྲ་བྱས་ནས་བྱེད་ཆོག་གི་མ་རེད། ཡོད་མ་རེད་དེ་འདྲས། དཔེ་ཡོངས་རྫོགས་སུ་འདྲ་མི་འདྲ་མི་ཚང་མ་ཡོད་ས་ལ་དེ་འདྲས་འདོན་དེ་འདྲས་བྱེད་ཆོག་གི་ཡོད་མ་རེད། ད་རྗེས་མ་དེ་ནི་ད་ཚང་མ་དཔེ་ཡོད་ཚད་ཚང་མ་ཕྱི་ལོགས་བསྟན་ཡག་དུས་ཚོད་ཆགས་རོ། རོ། བསྟན་མ་ཐུབ་ནས་དཀའ་ངལ་རེད་མ་གཏོགས་དེ་ནི། ཡང་། ད་ད་ལྟ་དེ་དེ་རེད། འདི་ཞུ་དགོས་དེ་ད་འདི། ལྟ་ཁྲིད་ངོས་འཛིན་བྱེད་སྟངས་དེ་ད་དེ་འདྲས་ཟེར་ནས་བསམ་བློ་བཏང་འོང་དུས་ད་ད། དེ་འདྲས་བྱས་ནས་བསམ་བློ་བཏང་འོང་དུས་སྐབས་ལ་དེ་ནི། ད། གང་འདྲས་ཅིག་བསམ་བློ་གང་འདྲས་ཅིག་འཁོར་གི་རེད་ཟེར་ན། ངོས་འཛིན་བྱེད་འོང་དུས་སྐབས་ལ་བསམ་བློ་གང་འདྲས་ཅིག་ད་བསམ་བློ་དེ་འདྲས་བཏང་གི་རེད་བ། ད་བསམ་བློ་དེ་འདྲས་བཏང་འོང་དུས་སྐབས་ལ་དེ་ནི། ང་ཚོ་བློ་ལ་འཆར་སྒོ་དེ་ལ་དེ་ནི། བློ་ལ་འཆར་སྒོ་དེ་ལ་ང་ཚོ་ནམ་རྒྱུན་རྒྱུན་ལྡན་གྱི་བློ་ལ་འཆར་སྒོ་དེ་ལ་ནོར་འཁྲུལ་ཡོང་ངེས་ཀྱི་འཆར་ཚུལ་ཁ་ཤས་ཤིག་སླེབས་ཀྱི་རེད། དགག་བྱ་ངོས་འཛིན་བྱེད་དུས། ང་ད་གསུངས་དང་། དགག་བྱ་ངོས་འཛིན་བྱེད་དུས་སྐབས་ལ་ངོས་འཛིན་བྱེད་སྟངས་ནོར་བ་ཁ་ཤས་ཤིག་ཡོང་། བརྟག་དཔྱད་དེ་འདྲ་གཏོང་འོང་དུས། ཨ་ནི་དགག་བྱ་ངོས་འཛིན་བྱེད་འོང་དུས་སྐབས་ལ་ཨོ་ད་བདག་འཛིན་དེ་ལ་གང་ཟག་གི་བདག་ཏུ་གྲུབ་པ་ཆགས་སྡང་ཅིག་གང་ཟག་རང་ངོས་ནས་གྲུབ་པ་ཆགས་སྡང་ཅིག་ཡོད་རེད་བ། གང་ཟག་རང་ངོས་ནས་གྲུབ་པ་ཆགས་སྡང་དེ་ཨ་ནི། དཔེར་ན་མཚམས་མཚམས་ལ། མགོ་གི་ནང་ནས་གང་ཟག་ཡོད་པ་འདྲ་བོ། ལུས་པོ་གི་ཆ་ཤས་དཔེར་ན་ཅིག་སྙིང་ག་ཐུབ་པ་ཅིག་ནས་གང་ཟག་ཡོད་པ་འདྲ་བོ། ཡང་མཚམས་མཚམས་ལ་ལག་པ་དང་རྐང་པའི་ངོས་ནས་གང་ཟག་ཡོད་པ་འདྲ་བོ་དེ་འདྲའི་གི་སྣང་བ་འཆར་བ་ཡིན་ན། དེ་གང་ཟག་རང་ངོས་ནས་གྲུབ་པ་དངོས་གནས་ཀྱི་སྟོང་ཉིད་ཀྱི་ལྟ་བའི་གི་ལྡོག་ཕྱོགས་ཀྱི་དགག་བྱ་ཕྲ་མོ་འཆར་ཚུལ་དེ་མ་རེད་གསུངས་པ་རེད། གང་ཟག་ཟེར་དེ་ཅིག་ང་ཚོ་དེ་འདྲ་ཡོད་ར། སྙིང་གི་ནང་ནས་ཚུར་འདུས་སོ་སོ་འདྲ་བོ་དང་། ཅིག་ཀླད་པའི་ནང་ནས་ཚུར་འདུས་སོ་འདྲ་བོ་དེ་འདྲ་འཆར་བ་ཡིན་ན་དགག་བྱ་ཕྲ་མོ་ཆགས་ཀྱི་ཡོད་མ་རེད། དེ་ནི་གང་ཟག་གི་བདག་འཛིན་ལྷན་སྐྱེས་ལ་འཆར་བསྡད་ཀྱི་དེ་མ་རེད། ད་དེ་ག་རེ་རེད་ཟེར་དུས་སྐབས་ལ། རྗེས་མ་གང་ཟག་གི་བདག་ཏུ་གྲུབ་པ་གང་ཟག་རང་ངོས་ནས་གྲུབ་པ་མ་བཀག་པའི་སྔ་རོལ་དུ་མཐའ་དེ་བཀག་དགོས་རེད་བ། མཐའ་དེ་བོ་གོ་རིགས་སྣང་བ་འཆར་ཡ་དེ་རེད། འོ་དེ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ནི། དེ་ནི་དེ་བཀག་པ་དེ་དེ་གས་དེ་ད་ལྟ་སྣང་བ་དེ་འདྲ་འཆར་ཡ་དེ་ཕར་བཀག་པ་དེ་གང་ཟག་རང་བཞིན་གྱིས་གྲུབ་པ་མ་བཀག་པའི་སྔོན་ནས་བཀག་དགོས་རེད། འོ་དེ་རེད། ད་སྣང་བ་གཅིག་ག་རེ་ཆགས་ཀྱི་རེད་ཟེར། སྣང་བ་གཅིག་ག་རེ་ཆགས་ཀྱི་རེད་ཟེར་ན་ད། སྣང་བ་གཅིག་ག་རེ་ཆགས་ཀྱི་རེད་ཟེར་ན་ཕུང་པོའི་ནང་ལོགས་དེ་ནི་ཕུང་པོ་ལས་ལོགས་སུ་ཡོད་མཁན་འདྲ་བོ་ཞིག་སྣང་བ་གཅིག་ཆགས་ཀྱི་རེད། དེ་ཆགས་ཀྱི་རེད། དངོས་གནས་ཆགས་ཀྱི་རེད། འོ་དེ། དེ་ག་ཚོད་ང་ཚོ་བདག་མེད་ཀྱི་ལྟ་བ་དང་པོའི་ནང་ལ་ཡོད་དེ་ངས་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཆགས་ཡ་དེ་རེད་ད་དེ། འོ་དེ་རེད་དེ། དེ་འཆར་ཚུལ་དེ་གང་ཟག་རང་ངོས་ནས་གྲུབ་པ་འཆར་ཚུལ་རེད་གོ་མ་རེད། དེ་ཡང་གང་ཟག་རང་ངོས་ནས་གྲུབ་པ་བཀག་པ་ལ་དེ་སྔོན་ལ་བཀག་དགོས་རེད། དེ། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཆར་བསྡད་རྒྱུ་གི་སྣང་བ་དེ་དེ་མ་རེད། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཛིན་བསྡད་ཀྱི་ཡོང་བ་དེ་དེ་འདྲ་ཞིག་འཛིན་དགོས་པ་མ་རེད། ད་དེ་ཚོ་ང་ཚོ་ད་ངོས་འཛིན་བྱེད་དུས་སྐབས་ལ་ཆགས་སྡང་ཆགས་སྒོ་ནོར་བ་དེ་ཚོ་རེད་ད། དེ་ནས་ཡང་མཚམས་མཚམས་དེ་ཚོ་ཆགས་ཀྱི་ཡོད་ས་རེད། དཔེ་དགག་བྱ་ངོས་འཛིན་བྱེད་ཡག་གི་བློ་དེ་དཔེ་ག་རེ་ཟེར་ཤུགས་ཆེ་དྲགས་ཆེ་སོང་ན། དགག་བྱ་ངོས་འཛིན་བྱེད་དགོས་འདུག་སོ་སོ་དྲན་ནས་རང་རྒྱུད་ཀྱི་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་གང་ཟག་རང་ངོས་ནས་གྲུབ་པ་འཆར་ལུགས་ངོས་འཛིན་ཨ་ནི་དཔེ་དེ་བྱེད་ཡག་གི་དཔེ་གི་རིགས་པ་སྒྲིམ་དྲགས་འོང་དུས་སྐབས་ལ་ཨ་ནི་བདག་ཟེར་མཁན་དེ་དཔེ་ང་ཚོ་ཅིག་ཁོག་པའི་ནང་ནས་ཅིག་མཁྲེགས་པོ་འདྲ་བོ་ཅིག་དཔེར་ན། རོ། རྒྱུག་པ་རྫོང་བ་ནང་བཞིན་དེ་འདྲ་ཅིག་རྡོག་རྡོག་འདྲ་བོ་ཅིག་ཡོད་མཁན་འདྲ་བོ་ཅིག་སྣང་བ་འཁོར་བ་ཅིག་ཡོད་རེད། དེ་འདྲ་ཆགས་ཀྱི་ཡོད་རེད་ད། ད་ནི་ང་ཚོར་སྣང་བ་དེ་སླེབས་ཀྱི་མ་རེད་བ། ད་དེ་འདྲའི་གི་སྣང་བ་དེ་སླེབས་འོང་དུས་དེ་ནས་མཚམས་བཞག་དགོས་རེད། མེ་གསོད་རྒྱག་ཡ་དེ་ཚོ་སླེབས་རེད་ད། 还在已经到了休息的时间。对。还坚持的话，会放风的。 ཨ་ནི་ཡང་མཚམས་མཚམས་ག་རེ་ཡོང་གི་རེད་ཟེར་ན། དཔེ། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་ལ་གང་ཟག་རང་ངོས་ནས་གྲུབ་པ་འཆར་ལུགས་ངོས་འཛིན་བྱེད་ཡོང་དུས་སྐབས་ལ་གནད་གཅིག་འདི་རེད་ཟེར་ནས་ངོས་འཛིན་བྱེད་མ་ཐུབ་པ་བྱས་ནས་ཁྱོད་ནང་མཐོ་དམན་འགྲོ་ཡ་འདྲ་བོ་དང་སྟོང་སང་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་ས་རེད་ཡང་། ངོས་འཛིན་བྱེད་ཡ་གི་གཞི་གཅིག་མ་རག་པ་བྱས་ནས། དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་གང་ཟག་རང་ངོས་ནས་གྲུབ་པ་འཆར་བའི་སྣང་བ་དེ་མ་རེད། ད་འོ་ན་ག་འདྲ་ཅིག་རེད་ཟེར་ན། ད་གང་ཟག་རང་ངོས་ནས་གྲུབ་ཟེར་དུས་སྐབས་ལ་གང་ཟག་དེ་ཁྱད་གཞི་དེ་རེད་བ། རང་ངོས་ནས་གྲུབ་ཟེར་ཡ་གི་རང་དེ་གདགས་གཞི་ཕུང་པོ་ལ་བཞག་ཡོད་རེད། གང་ཟག་རང་ངོས་ནས་གྲུབ་ཟེར་ཡ་རང་དེ་དཔེ་ཆ་མང་པོའི་ནང་ལ་གདགས་གཞི་ཕུང་པོ་བཞག་ཡོད་རེད། ད་གང་ཟག་དེ་ཕུང་པོའི་ངོས་ནས་གྲུབ་ཚུལ་དེ་འཆར་འོང་དུས། ཕུང་པོའི་ཆ་ཤས་རེ་རེ་བ་དེ་ཚོ་ཡང་གང་ཟག་ཡིན་པ་འཆར་སྟངས་དེ་མ་རེད། ཚོགས་པ་ཡང་མ་རེད། ཕུང་པོ་ལས་ལོགས་སུ་ནང་ལོགས་ཀྱི་ལོགས་སུ་རྡོག་རྡོག་ཅིག་ཡོད་པ་འཆར་ཡ་དེ་ཡང་མ་རེད། འོ་ན་ག་འདྲ་རེད་ཟེར་ན། ཕུང་པོ་ལས་ངོ་བོ་ཐ་དད་ཀྱི་ཐོག་ནས་འཆར་ཡ་དེ་ཡང་ངོ་བོ་གཅིག་པའི་ཐོག་ནས་འཆར་ཡ་དེ་ཡང་མ་རེད། ཕུང་པོ་ཆ་ཤས་རེ་རེ་གི་ཐོག་ནས་འཆར་ཡ་དེ་ཡང་མ་རེད། ཚོགས་པའི་ངོས་ནས་འཆར་ཡ་དེ་ཡང་མ་རེད། ཡིན་ན་ཡང་གདགས་གཞི་ཕུང་པོ་བློ་ལ་འཆར་འོང་དུས་ཟེར་རེད། དེ་འདྲའི་གི་གཅིག་ཐ་དད། ཕུང་པོའི་ཆ་ཤས་རེ་རེ་བ་དང་རེ་རེ་བ་མ་ཡིན་པ་ཚོགས་པ་དེ་འདྲའི་གི་དབྱེ་བ་ཕྱེ་བ་གང་ཡང་མེད་པ། ཕུང་པོ་ཁོ་རང་སྤྱི་བོ་དེའི་ངོས་ནས་ཕུང་པོ་བློ་ལ་འཆར་འོང་དུས་ཕུང་པོ་སྤྱི་བོ་ཁོ་རང་གི་ངོས་ནས། ཕུང་པོ་སྤྱི་བོ་རང་གི་ངོས་ནས་དེ་འདྲའི་གི་ངོ་བོ་གཅིག་ཐ་དད་དུ་དེ་འདྲའི་གི་སྣང་བ་གང་ཡང་མེད་པ། ཕུང་པོ་སྤྱི་བོ་དེའི་ངོས་ནས་ནི་ཁོ་འོ་ཆུ་གཅིག་འདྲེས་ཀྱི་ཚུལ་དུ་འདུག་བྱས་ནས་ཕུང་པོའི་ངོས་ནས་ཚུར་གྲུབ་དེ་ངས་གང་ཟག་འཆར་དེ་ལ་ད་དགག་བྱ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ཟེར་ཡ་དེ་ད་དེ་རེད་གསུངས་པ་རེད། 这是在讲他的 སོ་སོའི་ཕུང་པོ་དེ་གདགས་གཞི་ཕུང་པོ་དེ་རེད། དགག་བྱ་འཛིན་པའི་འཛིན་པ་མ་རེད། དགག་བྱ་འཛིན་པའི་འཛིན་པ་མ་རེད། 你们看我，你们看我的时候啊，如果你们是不是成佛的话，肯定就是执着老老是自分成立的。那自分成立执着的方式是什么呢？你们看我，老师是头，你们不会，头里面有，你们不会这样执着的。哎，肚子里面有，也不会执着的。哎，那个身体的一部分，而那个成立的也不会这样的。然后就是我就是那个我的蕴体里面就是有隔开独立的，也不会，这是一个怎么说呢？这不是俱生的方式， 这不是俱生，不是 俱生执着的方式。你们看我的时候，我的蕴体看到，同时蕴体的体系异的想法也没有，体系异的想法也没有，反正我就是这个身体上面有的，这样感觉有，这叫补特伽罗自分成立执着的方法。 ད་ཁ་ཕར་ལོག་རྒྱུ་དེ་འདྲ་རེད་བ། སོ་སོ་ལ་ཚུར་ལྟ་དུས་དེ་འདྲ་རེད། 那回头看自己也是这样。所以你们看我的时候，真正的就是我的身体啊，哪里都找不到啊。一个月讲课的那个老师，嘴巴多的那个老师找不到，哪里找到？没有啊，找不到。但是有，这个补特伽罗有啊。如果没有的话，那你们一个月当中听什么？跟谁说话？对吧？ ད་དེ་འདྲའི་འདྲ་པོ་ཅིག་བསམ་བློ་འཁོར་དགོས་རེད་ཟེར། ད་དེ་རིང་དེ་ཡིན་ཆེད་ཞུ་ཡ་དེ། 那我们今天 དེ་རིང་སྐད་ཆ་བཤད་ཡ་ཚང་མ་ངས་འདི་ནས་ཅིག་བཤད་ཡོད་ད། 这个 顺便介绍一下啊。ཡ། མིང་ལ་ལྟ་བའི་རྣམ་བཤད་ད། ད་མགོ་ནས་གཞུག་གི་བར་དུ་སྟོང་ཉིད་ཀྱི་ལྟ་བའི་སྐོར་རྐྱང་རྐྱང་རེད། རྗེས་མ་ངས་འདི་ཞུ་ག་ག་ས་རྗེས་མ་ཡང་ཁྱོད་རང་ཚོ་བོད་ཡིག་བོད་སྐད་འདི་ན་ཤེས་མཁན་འདྲ་བོ་ཡོད་ན་ཡང་ཐུགས་སྣང་བྱས་ན་འགྲིག་ར། ཡ་ཡ་ཡ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་ཟིལ་གནོན་ཞིང་། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལ་མཆོག་ཏུ་བསྔགས་པ་ཡི། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། 好，谢谢大家。 བྱུང་ན། འདི་སོ་སོ་ཞོགས་ཀས་ཡར་ལངས་ནས་ཏོག་ཙམ་དགོངས་པ་བཞེས་ཐུབ་ན་ཡག་པོ་འདུག།